དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། སྒྱུ་དྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་རྗེ། བདག་གཞན་གཉིས་སྣང་མཚན་མ་དག་ཅིང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འགྱེལ། འགྲོ་ལ་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མ་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱང་ཆུབ་ཀྱང་། རྒྱལ་སྲས་ལྟ་བུར་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་དགའ་སྐྱོད་དགེ་སློང་ཚུལ་གསལ་གྱིས་གསལ། རྒྱལ་བའི་ལུང་བསྟན་ཉི་མའི་དོན་དུ་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་ཆེན་ཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་སོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་དར་དུང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། དྲན་པའི་གདུང་སེལ་བླ་མ་རྡོ་རྗེ་འཆང། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དྭགས་ལྷ་རྗེ་གནོད་སྦྱིན་དང་། གདེངས་ཀ་ནོར་བུ་རྒྱུད་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་དཔལ་གྱི་རི་ཞེས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་ཕྱིར་ནི་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་ཕྱིར་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱིས་གསལ་བཏབ་སྟེ་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་སྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་དེ་ལ་ཡང་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེར། དེ་ལ་ཐུན་མོང་གི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་སུ་བབ་པ་དེ་ལ། སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་། སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེར། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བཤད་པ་དང་། གསང་སྔགས་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེར། དེ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་དེ་རྣམ་པ་གཉིས་ཡོད་པ་ལས། ད་སྨིན་བྱེད་ཀྱི་ལམ་དེ་གོང་དུ་སོང་སྟེ་གཉིས་པ་གྲོལ་བྱེད་ཀྱི་ལམ་བཤད་པའི་སྐབས་དེར། དེ་ལ་རིམ་གཉིས་སྤྱི་ཡི་རྣམ་གཞག་བཤད་པ་དང་རིམ་གཉིས་སོ་སོའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་ད་རིམ་གཉིས་སྤྱི་ཡི་རྣམ་གཞག་བཤད་པ་དེ་གོང་དུ་ཞུས་ཟིན་པ་རེད། ད་ཁ་སང་གོང་དུ་དེ་ནས་རིམ་པ་གཉིས་ཀྱི་ངོ་བོ། སྒྲ་བཤད་གྲངས་ངེས་གོ་རིམ་སྒོམ་རིམ་ཟེར་དེ་ནས་དེ་ནས་ཁ་སང་རིམ་གཉིས་སྤྱི་གི་རྣམ་གཞག་དེ་ཆ་ཚང་དུ་ནས་ཟེར་ན་ཞུས་གྲུབ་པ་རེད། ད་ལྟ་རིང་འདི་ནི་རིམ་གཉིས་སོ་སོའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ་དང་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་རྣམ་པ་གསུམ། ད་བླ་མེད་ཀྱི་ཅིག་ལམ་རིམ་དངོས་ཟེར་དགོས་རེད་བ། ད་དེ་མར་བཤད་ཡོང་དུས་ད་འདི་ན་བསྐྱེད་རིམ་གྱི་རྣམ་གཞག་རྫོགས་རིམ་གྱི་རྣམ་གཞག་ལམ་ལ་བོགས་དབྱུང་བའི་སྤྱོད་པ་ཟེར་དེ་ནི་ད་དེ་འདྲ་ཟེར་ནས་ས་བཅད་ཡང་ནས་བཤད་རེད། དེའི་ནང་ནས་དང་པོ་ད་བསྐྱེད་རིམ་རེད། བསྐྱེད་རིམ་གྱི་རྣམ་གཞག་བཤད་པ་དེ་ལ་བསྐྱེད་རིམ་སྤྱི་ཡི་ཆིངས་བཤད་པ་དང་ལྷ་སྒྲུབ་པའི་ཐབས་བཤད་པ་ཟེར་དེ་ནི་ད་ནང་གསེས་ས་བཅད་གཉིས་སུ་བགོས་ནས་གསུངས་རེད། དེའི་ནང་ནས་ད་ཁ་སང་གོང་དུ་ད་བསྐྱེད་རིམ་སྤྱི་ཡི་ཆིངས་བཤད་པའི་སྐབས་ནས་ད་འགའ་ཤས་གོང་དུ་སོང་ཟིན་པ་ཡིན་ས་རེད། ད་དེའི་ནང་ནས་ཁ་སང་གོང་དུ་གསང་བ་འདུས་པ་གི་ལུགས། གསང་འདུས་ཀྱི་ལུགས་དེ་ཉིད་ལ་ཡང་དེ་ནས་བཤད་རྒྱུད་སྡོང་ཕྲན་གྱི་ལུགས་ལྟར་དུ་ཟེར་དེ་ནི་དེ་ནས་འདི་གི་ཏིང་འཛིན་རྣམ་གསུམ་གྱི་སྒོ་ནས་དེ་རོགས་ཟེར་དེ་ནི་ད་བསྐྱེད་རིམ་སྤྱི་ཡི་ཆིངས་དེ་ཏིང་འཛིན་རྣམ་པ་གསུམ་གྱི་སྒོ་ནས་དེ་ནས་དང་པོའི་སྦྱོར་བ་ཏིང་ངེ་འཛིན་དང་དེ་ནས་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་ཟེར་དེ་ནི་ཏིང་ངེ་འཛིན་གསུམ་གྱི་ཁོངས་སུ་བསྡུ་ཚུལ་དེ་བཤད་ལེ་རེད། དེ་ནས་གསང་འདུས་རྒྱུད་ཚིག་གི་ལུགས་ལ་བསྙེན་སྒྲུབ་ཡན་ལག་བཞི་ཡི་སྒོ་ནས་དེ་རོགས་ཟེར་ན་བསྙེན་སྒྲུབ་ཡན་ལག་བཞི་ཡི་ཁོངས་སུ་ བསྐྱེད་རིམ་གྱི་ཉམས་ལེན་ཡོངས་སུ་རྫོགས་པ་བསྡུས་ཏེ་ནི་བཤད་ཚུལ་ཅིག་བཤད་ལ་རེད། ད་དེ་ལ་ཡང་ནང་གི་དེ་ནི་དགོངས་པ་འགྲེལ་བའི་རྒྱ་གར་གྱི་གྲུབ་ཆེན་རྣམས་ཀྱི་ལུགས་ལ་དེ་ནི་འཕགས་ལུགས་པ་དང་ནི་དེ་ནི་ད་ཡེ་ཤེས་ཞྭ་ལུ་པ་རྣམ་པ་གཉིས་ཀྱི་ལུགས་དུ་རུ་སོང་ནས་མི་འདྲ་བ་གི་ཁྱད་པར་དང་བཅས་པ་ཁ་སང་གོང་དུ་ད་དེ་འདྲ་ཟེར་དེ་ནི་དེ་ནི་གསང་བ་འདུས་པའི་གི་ལུགས་ཀྱི་ད་བསྐྱེད་རིམ་སྤྱི་ཡི་ཆིངས་དེ་བཞག་སྟངས་དེ་བཤད་འདུག་ད་དེ་རིང་འདི་ནི་རྣལ་འབྱོར་བཞི་ནི་ཟེར་ད། རྣལ་འབྱོར་རྗེས་སུ་རྣལ་འབྱོར་ཤིན་ཏུ་རྣལ་འབྱོར་རྣལ་འབྱོར་ཆེན་པོ་ཟེར་དེ་ནི་ད་རྣལ་འབྱོར་བཞི་ཟེར་གྱི་དེ་དེ་ལ་ཟེར་གི་ཡོད་རེད། ད་དེ་བཞི་གི་ཁོངས་སུ་བསྐྱེད་རིམ་གྱི་ཆིངས་དེ་བསྐྱེད་རིམ་གྱི་ཉམས་ལེན་ཡོངས་རྫོགས་དེ་བཞི་གི་ཁོངས་སུ་བསྡུས་དེ་ནི་བསྐྱེད་རིམ་སྤྱི་ཡི་ཆིངས་དེ་ལ་རྣལ་འབྱོར་བཞི་གི་རྣལ་འབྱོར་བཞི་ཡི་རིམ་པ་ཟེར་ནས་དེ་རུ་ཟེར་ནས་མར་བཤད་རྒྱུ་དེ། ད་དེ་གི་རྒྱུད་གང་གི་ལུགས་རེད་ཟེར་དུས་དེ་ལ་དགྲ་ནག་གི་ལུགས་རེད་གསུངས་པ་རེད། ད་དགྲ་ནག་རྫོགས་འདུག་ཅི་དེ་གཤིན་རྗེ་གཤེད་ནག་པོ་རེད། ད་སྤྱིར་བཏང་ནི་ང་ཚོ་གཤིན་རྗེ་གཤེད་ཟེར་འདུག་ཅི་དེ་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་ཡིན་གི་ཡོད་རེད། ད་འཇམ་དབྱངས་དྲག་པོ་དེ་ལ་དེ་ནི་གཤིན་རྗེ་ཟེར་གི་ཡོད་རེད་བ། དེ་ལ་དེ་ནི་གཤིན་རྗེ་དམར་པོ་དང་གཤིན་རྗེ་ནག་པོ་ལ་སོགས་པ་གི་ད་ནང་གསེས་དབྱེ་བ་ཡོད་གི་ཡོད་རེད། འདི་ད་དགྲ་ནག་ཟེར་གྱི་དེ་གཤིན་རྗེ་ནག་པོ་གི་རྒྱུད་རེད། དེ་གི་ནང་ནས་ག་རེ་གསུངས་པ་རེད་ཟེར་དུས་དང་པོར་བསྒོམ་པ་རྣལ་འབྱོར་ཏེ། གཉིས་པ་རྗེས་ཀྱི་རྣལ་འབྱོར་ཡིན། གསུམ་པ་ཤིན་ཏུ་རྣལ་འབྱོར་ཏེ། བཞི་པ་རྣལ་འབྱོར་ཆེན་པོའོ་ཟེར་དེ་ནི་ད། དང་པོ་རྣལ་འབྱོར་ཟེར་གྱི་དེ་བཞག་དགོས། གཉིས་པ་ལ་རྗེས་སུ་རྣལ་འབྱོར། གསུམ་པ་ལ་ཤིན་ཏུ་རྣལ་འབྱོར། བཞི་པ་ལ་རྣལ་འབྱོར་ཆེན་པོ་ཟེར་གི་ཡིན། ད་འདི་ཁོ་རང་འདི་གི་རྒྱུད་ཚིག་རང་གི་ནང་ལོགས་ལ། དེ་ནི་འདི་གི་མིང་དེ་མར་རིམ་པ་བཞིན་དུ་བགྲང་དགོས་ཀྱི་དེ་མ་གཏོགས་མི་འདུག་ད་དེ་ནི་མར་དེ་གི་དོན་དེ་བཤད་ཡོང་བ་རེད། དེ་ལ་རྟེན་གཞལ་ཡས་ཁང་ནི་རྒྱུ་རྡོ་རྗེ་འཛིན་པ་སྐྱེས་བུ་པ་རྣལ་འབྱོར་དང་གསུངས། ད་རྟེན་གཞལ་ཡས་ཁང་དང་པོ་བསྐྱེད་དགོས་ཡོད་རེད་བ། ད་ས་ལ་འབྱུང་བཞི་རིམ་བརྩེགས་ཡོད་ན་འདྲ་མེད་ན་འདྲ། ད་ག་རེ་མེད་ན་ཡང་ན་དེ་ནི་ད་འབྱུང་བཞི་རིམ་བརྩེགས་མེད་ན་གཞལ་ཡས་ཁང་བསྐྱེད་དགོས་ཡོད་རེད། འབྱུང་བཞི་རིམ་བརྩེགས་ཡོད་ན་དེ་ནི་འབྱུང་བཞི་རིམ་བརྩེགས་ཀྱི་སྟེང་དུ་གཞལ་ཡས་ཁང་བསྐྱེད་དགོས་ན་འདྲ། འབྱུང་བཞི་རིམ་བརྩེགས་འོག་ཏུ་ཞུ་དེ་ནི་གཞལ་ཡས་ཁང་བསྐྱེད་དགོས་ན་འདྲ། ད་ག་རེ་ཟེར་དགོས་ཀྱི་ཡོད་ན་དེ་འདྲ་ཟེར་ན་གཞལ་ཡས་ཁང་བསྐྱེད་པ་ནས་བཟུང་སྟེ་ཟེར། རྒྱུ་རྡོ་རྗེ་འཛིན་པ་བསྐྱེད་པ་ཟེར། ད་དཔེར་ན་མངོན་པར་བྱང་ཆུབ་པ་ལྔ་ལྟ་བུ་སྔོན་དུ་འགྲོ་བའི་སྒོ་ནས་དེ་ནི་མངོན་བྱང་ལྔ་བསྐྱེད་ཡོད་རེད་བ། ད་ཁ་སང་གི་གོང་དུ་མངོན་བྱང་ལྔ་བསྐྱེད་དེ་ཐ་མ་མང་པོ་ས་རྣལ་འབྱོར་རྒྱུད་ཀྱི་སྐབས་ནས་ནི་བཤད་གི་འདུག་མངོན་བྱང་ལྔ་བསྐྱེད་ལྟ་བུ་གི་སྒོ་ནས་རྒྱུ་རྡོ་རྗེ་འཛིན་པ་བསྐྱེད་གི་ཡོད་རེད་ཟེར། ད་ད་ལྟ་ངེད་ཀྱི་དེ་བླ་མེད་ཀྱི་དེ་ནི་ཆོ་ག་ཐམས་ཅད་ཀྱི་ད་བླ་མེད་ཀྱི་ཆོ་ག་དེ་ས་དེ་འདྲ་གསུངས་མྱོང་མ་ཡིན་ན་དེ་ནི་དེ་འདྲ་གི་ནང་ལོགས་ལ་རྒྱུ་རྡོ་རྗེ་འཛིན་པ་དང་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་པ་ཡོད་རེད། དང་པོ་དེ་ནི་མངོན་བྱང་ལྔ་བསྐྱེད་ལྟ་བུ་གི་སྒོ་ནས་གཙོ་བོ་ཡང་ཡང་བསྒོམ། གཙོ་བོ་ཡང་ཡང་བསྒོམ་དེ་ནི་དེ་ནི་ད་དཔེར་ན་ཀྱེ་རྡོར་འདྲ་ཁ་ཅིག་ར་དེ་ནི་རྣལ་འབྱོར་མ་བཞི་དུ་རོགས་ཟེར་དེ་ནི་མར་སོང་དེ་ནི་སོ་བཞི་ལ་བཀུག་སོ་བཞི་ལ་བཀུག་དེ་ནི་དེ་ནི་ཡང་ཅིག་ཡབ་ཡུམ་སྙོམས་པར་འཇུག་དེ་ནི་དེ་ནི་འོད་ཟེར་སྤྲོ་བསྡུ་ཟེར་དེ་ནི་ད་དེ་ཚུར་འདུ་དུས་དེ་ནི་གཙོ་བོ་ཡབ་ཡུམ་གཉིས་ཀ་དུ་རོགས་ཟེར་དེ་ནི་ད་ཆགས་པ་ཆེན་པོའི་གི་དེ་ནི་ཐིག་ལེ་ལ་ཞུ་དེ་ནི་ད་དུ་རོགས་ཟེར་དེ་ནི་མར་ཐིག་ལེ་ངོ་བོ་ལ་ཞུ་འགྲོ་རྒྱུ་ཡོད་རེད། དེ་ཞུ་འགྲོ་རྒྱུ་ཡོད་དུས་དེ་ལ་དེ་ནི་དེའི་རྗེས་སུ་ད་རྣལ་འབྱོར་མ་བཞི་གི་ཞི་བ་ལ་བསྐུལ་ཟེར་དེ་ནི་ད་ཡ་ད་ཁྱེད་དུ་རོགས་ཟེར་དེ་ནི་ད་བདེ་བ་ཆེན་པོའི་ངང་དུ་སྙོམས་པར་ཞུགས་མ་འདོད་དེ་ནི་དེ་ནི་ཡ་སེམས་ཅན་གྱི་དོན་དུ་བཞེངས་རོགས་གྱིས་ཟེར་དེ་ནི་དེ་ནི་མཁའ་འགྲོ་མ་བཞི་གི་དུ་རོགས་ཟེར་ནི་བསྐུལ། གླུ་ལེན་དེ་ནི་དུ་རོགས་ཟེར་ནི་བསྐུལ་དགོས་ཡོད། བསྐུལ་དེ་ནི་དེ་ནི་སླར་ཡང་དུ་རོགས་ཟེར་ན་ཡང་གཙོ་བོ་གི་སྐུ་ལ་དུ་རོགས་ཟེར་ན་གཙོ་བོ་ཁ་སྦྱོར་གྱི་སྐུ་ལ་བཞེངས་དེ་ནི་དུ་རོགས་ཟེར་ན་དེ་ལ་དང་པོ་དེ་ནི་གཙོ་བོ་ཡབ་ཡུམ་གྱི་སྐུ་དུ་རོགས་ཟེར་སྒོམ་འདུག་རྒྱུ་དེ་ལ་རྒྱུ་རྡོ་རྗེ་འཛིན་པ་ཟེར་རེད། དེ་ནས་ད་མར་དུ་རོགས་ཟེར་ནས་ཐིག་ལེ་ངོ་བོ་ལ་ཞུ་དེ་ནི་དེ་ནས་ཡང་བསྐྱར་གཙོ་བོ་གི་སྐུ་ལ་ཡར་བཞེངས་འོང་རྒྱུ་དེ་ལ་དེ་ནི་འབྲས་བུ་རྡོ་རྗེ་འཛིན་པ་ཟེར་རེད། དེ་ཡིན་དུས་དང་པོ་ད་མངོན་བྱང་ལྔ་གི་སྒོ་ནས་ད་དེ་སོགས་དེ་སང་ཉིན་འོག་ལ་དུ་རོགས་ཟེར་ན་དངོས་སུ་སྒོམ་རུང་རང་གི་ནང་ན་དུ་རོགས་ཟེར་ན་བཤད་ཡོང་གི་ཡོད་རེད། དེ་ད་འདི་སྐབས་ཀྱི་ཡང་ཅིག་དེ་གི་རྒྱུ་རྡོ་རྗེ་འཛིན་པ་འབྲས་བུ་རྡོ་རྗེ་འཛིན་པ་ཟེར་དེ་ཧ་ལམ་འདྲ་ཅིག་དུ་རོགས་ཟེར་ན་མ་གོ་བརྡ་རེ་ཅིག་མ་སྤྲད་ན་ཡང་དེ་ནི་ཧ་གོ་ས་མ་རེད། དང་པོ་མངོན་བྱང་ལྔ་གི་སྒོ་ནས་རྒྱུ་རྡོ་རྗེ་འཛིན་པ་བསྐྱེད་པའི་གི་བར་དེ་ལ་རྣལ་འབྱོར་ཟེར་གི་རེད་ཟེར། ད་དང་པོ་གཞལ་ཡས་ཁང་བསྐྱེད། གཞལ་ཡས་ཁང་བསྐྱེད་དེ་ནི་ད་མངོན་བྱང་ལྔ་ལྟ་བུ་གི་སྒོ་ནས་དེ་ནི་རྒྱུ་རྡོ་རྗེ་འཛིན་པ་བསྐྱེད་དགོས་ཡོད་རེད། དེ་ཡན་ཆོད་དེ་ལ་དེ་ནི་རྣལ་འབྱོར་བཞི་ཟེར་གྱི་དེ་གི་ནང་ནས་རྣལ་འབྱོར་ཟེར་གི་རེད་ཟེར། དེ་ནས་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་པ་རྗེས་སུ་རྣལ་འབྱོར་དང་ཟེར། དེ་ནས་ད་དེ་ར་དེ་རྒྱུ་རྡོ་རྗེ་འཛིན་པ་དེ་ཆགས་པ་ཆེན་པོའི་དབང་གིས་དུ་རོགས་ཟེར་དེ་ནི་ད་མར་ཞུ་དེ་ནི་དེ་ནི་ད་ཁྱེད་ཚོ་གུ་རུ་ཅིག་མ་ཐིག་ལེ་གི་ངོ་བོ་ལ་དུ་རོགས་ཟེར་ནི་ད་སྙོམས་པར་ཞུགས་ནས་འདུག་ན་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངང་དུ་རྩེ་གཅིག་ཏུ་དུ་རོགས་ཟེར་སྙོམས་པར་ཞུགས་འགྲོ། དེ་ནས་ད་ཡང་བསྐྱར་དེ་ནི་ཞི་བ་ལ་བསྐུལ་ཟེར་དེ་ནི་སླར་ཡང་དུ་རོགས་ཟེར་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་ཡར་བཞེངས་དགོས་རེད་བ། དུ་རོགས་ཟེར་དེ་ནི་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་པའི་གི་བར་དེ་ཟེར། ད་རྒྱུ་རྡོ་རྗེ་འཛིན་པ་དེ་མར་ཞུ་བ་ནས་བཟུང་སྟེ། དེ་ནས་ཡང་བསྐྱར་ཡར་དུ་རོགས་ཟེར་དེ་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་པའི་གི་བར་དེ་གཉིས་ཀྱི་བར་དེ་ལ་རྗེས་སུ་རྣལ་འབྱོར་ཟེར་གི་རེད་ཟེར། ད་འདི་ཁ་སང་གོང་གི་དེ་ནི་འདི་འདུག་བ། ཏིང་འཛིན་རྣམ་གསུམ་དང་སྙིང་རུས་ཡན་ལག་བཞི་ལ་སོགས་པ་དེ་ཚོ་ཐམས་ཅད་དེ་སྒོམ་བྱེད་དང་གཅིག་པ་རེད་དེ། ཡིན་ན་ཡང་ཁོ་ས་བཅད་བཞག་དེ་ནི་མ་ཚན་པ་བགོ་སྟངས་འདྲ་དེ་ཁྱད་པར་ཡོང་གི་ཡོད་རེད་བ། དེ་ནས་དཀྱིལ་འཁོར་པ་རྫོགས་པར་བྱེད་པ་ནི་ཤིན་ཏུ་རྣལ་འབྱོར་དང་ཟེར་རེད་ད། དེ་ནས་ད་ཡང་བསྐྱར་དུ་རོགས་ཟེར་དེ་ནི་གཙོ་བོ་ཡབ་ཡུམ་གྱི་སྐུར་བཞེངས། དེ་ནས་འོད་ཟེར་སྤྲོ་བསྡུ་ཟེར་གཙོ་བོ་ཡབ་ཡུམ་སྙོམས་པར་འཇུག་སྙོམས་པར་འཇུག་དེ་ནི་དེ་ནས་ད་དེ་གི་སངས་རྒྱས་བྱང་སེམས་ཐམས་ཅད་སྤྱན་དྲངས། དེ་ནི་དེ་ནས་ད་གཙོ་བོ་གི་སྐུ་ལས་བརྒྱུད་དེ་ནི་དེ་ནས་ཡུམ་གྱི་མཁའ་གསང་ལ་ཕབ། ཡུམ་གྱི་མཁའ་གསང་ནས་ དེ་ནས་ད་འདི་ཁ་ཤས་ནང་ན་ཐིག་ལེ་འདྲ་ཁ་ཤས་ནང་ལྷ་འདྲ་གི་དེ་འདྲ་ཟེར་དེ་ནི་མ་དེ་ནས་འཁོར་དུ་སོགས་མ་དེ་ནས་སྲས་ངི་སྐད་ཀྱི་སྲས་ཀྲུང་ཀྲུང་ཟེར་དེ་ནི་དེ་ནས་དུ་རོགས་ཟེར་ནི་ད་ཡུམ་གྱི་མཁའ་གསང་ལས་བཏོན་དེ་ནི་དེ་ནས་འཁོར་ཐམས་ཅད་རང་རང་སོ་སོ་གི་གནས་ལ་དུ་རོགས་ཟེར་ནི་བཀུག་དགོས་ཀྱི་ཡོད་རེད། དེ་འདྲ་ཟེར་དེ་ནི་དེ་ནས་འཁོར་ཐམས་ཅད་རྫོགས་པར་བསྐྱེད་དགོས་རེད། དེ་གི་བར་དེ་ཤིན་ཏུ་རྣལ་འབྱོར་རེད་ཟེར། དཀྱིལ་འཁོར་གྱི་འཁོར་ཐམས་ཅད་རྫོགས་པར་བསྐྱེད་པ་དེ་ཤིན་ཏུ་རྣལ་འབྱོར་རེད། དེ་ནས་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་སོགས་ཆོ་ག་ལྷག་མ་རྣམས་རྣལ་འབྱོར་ཆེན་པོར་བཤད་དོ་ཟེར། དེ་ནས་ད་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་རྫས་གསུངས་ནི་འདྲ་འདྲ་ད་ཡེ་ཤེས་པ་སྤྱན་དྲངས། དེ་ནས་བསྟིམ་དབང་བསྐུར། དེ་ནས་འདི་གི་མཆོད་པ་ཟེར་རྒྱུ་ཟེར་མི་འདྲ། དེ་ནས་མཆོད་པ་དང་བསྟོད་པ་དང་བསྙེན་བཟླས་དང་ད་ར་དེ་བཟླས་པ་ཟེར་རྒྱུ་ཡོད་རེད་བ། དེ་ནས་བསྙེན་པ་བཟླ་རྒྱུ་དང་དེ་ནས་ད་ཆོ་ག་གི་མཇུག་གི་གཤེགས་གསོལ། ད་བསྔོ་སྨོན་བཀྲ་ཤིས་དང་བཅས་པ་གི་བར་ཡོངས་སུ་རྫོགས་པ་དེ་ད་རྣལ་འབྱོར་ཆེན་པོ་ཟེར་ནས་བཤད་གི་རེད་ཤེས་རེད་གསུངས་པ་རེད། ད་འདི་དགྲ་ནག་གི་གཤིན་རྗེ་དགྲ་ནག་གི་རྒྱུད་ལྟར་དུ་ཟེར་བ་ཡིན་ན་རྣལ་འབྱོར་བཞི་གི་ཁོངས་སུ་དུ་རོགས་ཟེར་ནས་བསྐྱེད་རིམ་གྱི་ཉམས་ལེན་ཆ་ཚང་དེ་ཐོག་ཟེར་འདུག་གི་རེད་གསུངས་པ། དེ་ནས་ཡན་ལག་དྲུག་ནི་ཟེར་ད། ཡན་ལག་དྲུག་ཟེར་གྱི་དེ་ལ་ད་བསྐྱེད་རིམ་གྱི་དེ་ནས་ཡན་ལག་དྲུག་ཟེར་དེ་ནས་དཔེར་ན་གཞལ་ཡས་ཁང་བསྐྱེད་པ་རྣམ་སྣང་གི་ཡན་ལག་ལྷ་ཐམས་ཅད་ད་ར་དེ་བཞུགས་པ་རྡོར་སེམས་ཀྱི་ཡན་ལག་ད་འདི་ཁ་ཤས་ན་རྗེས་ཆགས་རྡོར་སེམས་ཀྱི་ཡན་ལག་ཟེར་ནས་བཤད་ཡོད་རེད་ད། དེ་འདྲ་ཟེར་དེ་ནི་འདི་དུ་རོགས་ཟེར་ནས་བཤད་རྒྱུ་གི་དེ་གི་ཡན་ལག་དྲུག་ཟེར་གྱི་དེ་བསྐྱེད་རིམ་དེ་གོ་བསྐྱེད་རིམ་གྱི་ཁོངས་སུ་གྱུར་པའི་ཡན་ལག་དྲུག་རེད། ད་དེ་མ་ཡིན་པ་རྫོགས་རིམ་ལ་ཡན་ལག་དྲུག་ཟེར་དེ་ནི་ཡང་རྫོགས་རིམ་ཁ་སང་གོང་དུ་དེ་འདྲ་ཟེར་ནས་ཞུས་ཡོད་རེད་བ་ད། དེ་འདྲ་ཟེར་དེ་ནི་དེ་ནི་རྫོགས་རིམ་ལ་ཡང་ཡན་ལག་དྲུག་ཟེར་དེ་ནི་ད་བཤད་ཀྱི་ཡོད་རེད། སྦྱོར་བ་ཡན་ལག་དྲུག་ཟེར་ནས་བཤད་ཡོང་འདུག་བ་དེ་རེད། ད་འདི་དེ་ནི་དེ་མ་རེད། འདི་སྐབས་ཀྱི་དེ་ནི་བཤད་རྒྱུ་དེ་བསྐྱེད་རིམ་ཡན་ལག་དྲུག་ཟེར། དེ་ནི་གུར་ལས་ཟེར། ད་དགྱེས་རྡོར་གྱི་བཤད་རྒྱུད་རྡོ་རྗེ་གུར་ཡོད་རེད་བ་ད། དགྱེས་རྡོར་གྱི་བཤད་རྒྱུད་རྡོ་རྗེ་གུར་གྱི་ལུགས་ལྟར་དུ་ཟེར་བ་ཡིན་ན་བསྐྱེད་རིམ་གྱི་དེ་ནི་ཆིངས་དེ་ལ་ཡན་ལག་དྲུག་ཟེར་དེ་ནི་བཤད་ཀྱི་ཡོད་རེད་ཟེར། དེ་ནི་ཟེར། སངས་རྒྱས་གནས་བཞི་རྫོགས་བྱེད་ལ། ཀུན་ཏུ་བཟང་པོ་ལྡེམ་པོའི་དངོས། རྣམ་པ་ལྔ་པོ་སྒོམ་བྱེད་དེ། རང་ལྷག་ལྷ་ཡི་སྒྲུབ་ཐབས་སུ། དེ་བཞིན་དཀྱིལ་འཁོར་རྣམ་བཀོད་ལ། མཆོད་བསྟོད་བདུད་རྩི་ལ་སོགས་པ། རིམ་པ་འདི་ཡིས་སྒོམ་བྱེད་ན། ཡན་ལག་དྲུག་གི་སྦྱོར་བར་འདོད། ཅེས་སོ་ཟེར། དེ་རེད། ད་འདི་ད་ར་དེ་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནས་བཤད་རྒྱུད་རྡོ་རྗེ་གུར་གྱི་ནང་ལོགས་ལ། དེ་འདྲ་རེད་ཟེར། ད་དེའི་ནང་ན། སངས་རྒྱས་གནས་བཞི་རྫོགས་བྱེད་ལ་ཟེར་དུས་ད་འདི་མ་ཚིག་མ་ཅིག་འབྲུ་འགྲེལ་འདྲ་ཟེར་དགོས་རེད་བ། ད་འབྲུ་འགྲེལ་འདྲ་ཅིག་བཟོས་ན། སྟོང་པ་ཉིད་སྒོམ་པ་སྔོན་དུ་འགྲོ་བའི་སྒོ་ནས་ཟེར། ད་ཤུ་ནྱ་ཏ་དང་སྭ་བྷཱ་ཝ་ལ་སོགས་པ་ག་རེ་དགོས་ཡོད་ན་དེ་འདྲའི་གི་སྔགས་དོན་དྲན་པའི་སྒོ་ནས་དེ་ནས་སྟོང་ཉིད་སྒོམ་པ་སྔོན་དུ་འགྲོ་དགོས་ཡོད་རེད་བ། དེ་འདྲ་སྟོང་ཉིད་སྒོམ་པ་སྔོན་དུ་སོང་བའི་སྒོ་ནས་སངས་རྒྱས་ཀྱི་གནས་བཞི་ཟེར་ན་ད་དཀྱིལ་འཁོར་འཁོར་ལོ་གི་བཞུགས་ས་གི་དེ་ནས་གནས་གཞལ་ཡས་ཁང་དང་ནི་བཞི་དེ་ནས་གདན་དང་བཅས་པ་དེ་ཚོ་ཐམས་ཅད་དེ་རྫོགས་པར་བྱེད་ལ་ཟེར། ཀུན་ཏུ་བཟང་པོ་ལྡེམ་པོའི་དངོས། རྣམ་པ་ལྔ་པོ་སྒོམ་བྱེད་དེ་ཟེར། ད་འདི་གི་ཚིག་དེ་འབྲུ་འགྲེལ་ཅིག་ལྟ་བ་ཡིན་ན་ཟེར་དགོས་པ་ཅིག་མི་གདའ་ནས་ཕལ་ཆེར་ཅིག་མ་ཁྱེད་ཚོ་གུ་རུ་གི་ཅིག་ཚོད་དཔག་འདྲ་ཟེར་ན་འགྲིག་དུས། ཀུན་ཏུ་བཟང་པོ་ལྡེམ་པོའི་དངོས་ཟེར་ན་ད་སྔོན་དེ་ནས་ཀུན་ཏུ་བཟང་པོ་ཟེར་ན་ད་རྡོ་རྗེ་འཆང་ཟེར་ན་ག་རེ་ན་གཅིག་པ་རེད་བ། ད་དེ་མངོན་པར་རྫོགས་པ་སངས་རྒྱས་པའི་གནས་སྐབས་ཀྱི་དེ་ནས་མངོན་བྱང་ལྔ་ཡོད་རེད་བ། ད་མངོན་པར་བྱང་ཆུབ་ཚུལ་ད་ཡེ་ཤེས་ལྔ་ཡི་ངང་དུ་མངོན་པར་རྫོགས་པ་བྱང་ཆུབ་པ་ཡོད་རེད་བ། དེ་ལྟ་བུ་གི་སྒོ་ནས་ཟེར། རྣམ་པ་ལྔ་པོ་སྒོམ་བྱེད་དེ་ཟེར། མངོན་པར་བྱང་ཆུབ་པ་རྣམ་པ་ལྔ་པོ་སྒོམ་པར་བྱེད་དེ་ཟེར། ད་མངོན་བྱང་ལྔ་དེ་ནི་སྒོམ་དགོས་ཡོད་རེད་ཟེར། ད་ཆོས་ཉིད་སྟོང་པ་ཉིད་ལས་བྱང་ཆུབ་པ། གདན་ཟླ་བ་ལས་བྱང་ཆུབ་པ། གསུང་ཡིག་འབྲུ་ལས་བྱང་ཆུབ་པ། ཐུགས་གསང་ཆེན་ལས་བྱང་ཆུབ་པ། དེ་ནས་སྐུ་ཡོངས་སུ་རྫོགས་པ་ལས་བྱང་ཆུབ་པ་ཟེར། དེ་ནི་ད་མངོན་བྱང་ལྔ་དེ་ཁ་ཉིན་གྱི་གོང་དུ་མང་པོ་ཞུས་ཡོད་རེད་བ། དེ་འདྲའི་གི་མངོན་བྱང་རྣམ་པ་ལྔ་པོ་སྒོམ་པར་བྱེད་དེ། རང་ལྷག་ལྷ་ཡི་སྒྲུབ་ཐབས་ཟེར། མངོན་བྱང་ལྔ་པོ་སྒོམ་པའི་སྒོ་ནས་དེ་ནི་ད་ལྷ་ག་རེ་སྒོམ་དགོས་རེད་ཟེར་དུས་རང་ཉིད་ཀྱི་ལྷག་པའི་ལྷ་དེ་སྒོམ་དགོས་ཡོད་རེད་ཟེར། ད་སྐབས་སུ་བབ་པ་དཀྱིལ་འཁོར་འཁོར་ལོ་གི་གཙོ་བོ་ག་རེ་ཡིན་ན་དེ་ཉིད་སྒོམ་དགོས་ཡོད་རེད་བ། དེ་སྒོམ། དེ་བཞིན་དཀྱིལ་འཁོར་རྣམ་བཀོད་ལ་ཟེར། དེ་བཞིན་དུ་དེ་ནི་ད་རང་ཉིད་ལྷག་པའི་ལྷ་དཀྱིལ་འཁོར་འཁོར་ལོའི་གཙོ་བོ་ག་རེ་ཡིན་པ་དེ་ལ་སྒོམ་ཚར་དུས་དེ་ནི་འཁོར་སྤྲོ་དགོས་ཡོད་རེད། ད་འཁོར་སྤྲོ་དེ་ནི་དེ་ནི་འཁོར་ཐམས་ཅད་དུ་རུ་ཟེར་ན་བཀོད་དགོས་རེད་ཟེར། དེ་ནི་མཆོད་བསྟོད་བདུད་རྩི་ལ་སོགས་པ་ཟེར། ད་དེའི་བར་དེ་ནི་ཡོད་རྒྱུ་དེ་དེ་ནི་དབང་བསྐུར་དེ་དགོས་ཀྱི་འདུག་སྟེ། ད་དབང་བསྐུར་དེ་དེ་གི་སོགས་ཁོངས་ནང་ན་མ་དྲངས་རྒྱུ་ལ་ཡིན་ན་ག་རེ་ཡིན་ན་དེ་དབང་བསྐུར་དེ་མི་འདུག་སྟེ། ད་གང་ལྟར་འདི་ན་དབང་བསྐུར་དགོས་ཀྱི་ཡོད་རེད། དབང་བསྐུར་བ་དང་རྒྱས་གདབ་པ། དེ་ནས་མཆོད་པ་འབུལ་བ་དང་བསྟོད་པ་བྱེད་པ་དང་བདུད་རྩི་མྱང་བ་དང་ཟེར། དེ་ལ་སོགས་པའི་སྒོ་ནས་ཟེར། ད་བདུད་རྩི་མྱང་བ་དེ་གི་སོགས་ཁོངས་ཀྱི་ནང་ལོགས་ལ་ད་འདི་ཡོད་རེད་བ། དེ་ནས་ག་རེ་མགོ་འདི་གི་ད་བསྙེན་བཟླས་ཟེར་རྒྱུ་དང་། དེ་ནས་དེ་ནང་བཞིན་ཅན་གྱི་མཇུག་གི་དེ་ནས་ད་བསྡུ་ལྡང་དང་གཤེགས་གསོལ་ལ་སོགས་པ་ག་རེ་ཟེར་དགོས་ཡོད་ན་མདོར་ན་དེ་སོགས་ཐམས་ཅད་དེ་ཡོད་རེད་བ། ད་དེ་ལ་སོགས་པ་གི་རིམ་པ་འདི་ཡི་སྒོམ་པར་བྱེད་ན་ཟེར། ཡན་ལག་དྲུག་གི་སྦྱོར་བ་འདི་ཟེར། དེ་གི་ནང་ན་ཡན་ལག་དྲུག་གི་སྦྱོར་བ་ཟེར་དེ་ད་དེ་ཡོད་ཟེར། བསྐྱེད་རིམ་ཡན་ལག་དྲུག་ཟེར། དེ་ཡང་ཟེར། གཞལ་ཡས་ཁང་གདན་དང་བཅས་པ་བསྐྱེད་པ་རྣམ་སྣང་གི་ཡན་ལག་ཟེར། ད་འདི་གི་དོན་དག་དེ་ཧ་ཅང་ཁ་གསལ་པོ་ཟེར་ན་དུ་རུ་ཟེར་ན་གསུངས་བཞག་ས་དེ། དེ་ནས་སློབ་དཔོན་མུ་ཐུར་ཟླ་བ་གིས་དུ་རུ་ཟེར་ན་མཛད་བཞག་པ། ད་དེ་གི་ནང་ལོགས་ལ་ག་རེ་འདུག་ཟེར་ན། ཕོ་བྲང་སངས་རྒྱས་རྣམ་སྣང་མཛད། དབང་ནི་མི་བསྐྱོད་དེ་བཞིན་གཤེགས། བདུད་རྩི་ཉེར་ལྔ་འོད་དཔག་མེད། བསྟོད་པ་རིན་ཆེན་འབྱུང་ལྡན་པ། མཆོད་པ་དོན་ཡོད་ཡང་དག་མཆོག་རྗེས་ཆགས་རྡོ་རྗེ་སེམས་དཔའོ་གསུངས་དེ་ནི་དེ་ནི་ཟེར་བཤད་འདུག་ད་འདི་བཤད་འདུག་དེ་གི་རྗེས་སུ་འབྲངས་ནས་ད་དེ་གི་ངེད་བོད་གི་ད་འདི་གི་ཡན་ལག་དྲུག་བསྐྱེད་རིམ་ཡན་ལག་དྲུག་བཤད་ཡོང་ནས་སྐབས་སུ་ཡིན་ན་འདི་འདྲའི་ནང་བཞིན་ཟེར་ནས་བཤད་ཀྱི་འདུག་སྟེ། ད་འདི་སྐབས་སུ་ཏོག་ཙམ་དུ་རུ་ཟེར་ནས་ད་འཁྲུག་སོང་འདུག་བསམ་གྱི་འདྲ་ཅིག་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་གཞུང་གི་དབང་དུ་བྱས་ན་བོད་ན་གྲུབ་ཆེན་ད་ར་དེ་མི་ཐུབ་ཟླ་བ་གི་ད་ར་གསུངས་འདུག་དེ་ལ་དེ་ནི་མ་གི་མཆོད་བསྟོད་གཉིས་དེ་རེད་ད། མཆོད་བསྟོད་གཉིས་དེ་བཤད་འདུག་བསྟོད་པ་རིན་ཆེན་འབྱུང་གནས་པ། མཆོད་པ་དོན་ཡོད་ཡང་དག་མཆོག་འདི་སྐབས་སུ་མཆོད་བསྟོད་གཉིས་དེ་གོ་ལྡོག་དེ་ནི་དེ་ནི། བསྟོད་པ་དེ་དེ་ནི་དོན་ཡོད་གྲུབ་པ་དང་མཆོད་པ་དེ། བསྟོད་པ་དོན་ཡོད་གྲུབ་པའི་ཡན་ལག་དང་མཆོད་པ་རིན་འབྱུང་གི་ཡན་ལག་ཟེར་ནས་བཤད་ཀྱི་འདུག་བ། འདི་གཉིས་ཀ་དེ་ཏོག་ཙམ་དུ་རུ་ཟེར་ནས་ད་འཁྲུག་བསྡད་པའི་གི་བཟོ་ལྟ་འདྲ་ཅིག་འདུག་ད་དང་པོ་འདི་ནས་མར་བཤད་ན། གཞལ་ཡས་ཁང་དེ་འདྲ་བྱས་པ་ཞེས་པ་རྣམ་སྣང་གི་ཡན་ལག་ཡིན་ཟེར། ད་དང་པོ་ད་དེ་ནས་སྟོང་ཉིད་སྒོམ་པ་སྔོན་དུ་འགྲོ་བའི་སྒོ་ནས་གཞལ་ཡས་ཁང་དེ་འདྲ་བྱས་པ་ཞེས་པ་དེ་ལ་རྣམ་སྣང་གི་ཡན་ལག་ཟེར་རེད་ཟེར། འདི་ལ་རྣམ་སྣང་གི་ཡན་ལག་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ། དཔེར་ན་གི་ད་ལུས་སེམས་གཉིས་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནས་ལུས་དེ་སེམས་ཀྱི་རྟེན་རེད་ཟེར། སེམས་དེ་དེ་ནས་དེ་གི་བརྟེན་པ་རེད་ཟེར། ད་ང་ཚོ་ལུས་སེམས་གཉིས་རྟེན་དང་བརྟེན་པ་ཟེར་ནས་བཞག་དུས་དེ་འདྲ་ཟེར་བཞག་དགོས་ཡོད་རེད་བ། དེ་ནང་བཞིན་ཟེར་དེ་ན་དེ་ནས་ད་དཔེར་ན་དེ་ནས་ས་གི་གཞལ་ཡས་ཁང་དང་དེ་ནས་གཞལ་ཡས་ཁང་དང་ནི་དེ་ནས་དེ་གི་བརྟེན་པ་ལྷ་ཡི་དཀྱིལ་འཁོར་ནང་ནས་བཤད་ཡོང་བ་ཡིན་ན་དེ་ནས་གཞལ་ཡས་ཁང་དེ་ལུས་ལྟར་དུ་དུ་རུ་ཟེར་ནས་ད་ངེད་ཀྱི་ལུས་ཀྱི་མི་རིགས་ལ་ཆ་མཚོན་པ་ཡིན་ན་ལུས་ལྟར་དུ་ཟེར་དེ་ན་དེ་ནས་དཀྱིལ་འཁོར་འཁོར་ལོ་བཞུགས་པ་གི་རྟེན་རེད་ཟེར། དེ་གི་དེ་ནི་དཀྱིལ་འཁོར་གྱི་འཁོར་ལོ་དེ་སོགས་ཐམས་ཅད་ནམ་མཁའ་ཅི་ར་དེ་ལ་བརྟེན་པའི་བརྟེན་པ་རེད་ཟེར། དེའི་རྒྱུ་མཚན་གྱིས་ད་ལྟ་ངེད་ཀྱི་དཔེར་ན་ལུས་ཀྱི་དེ་ནི་གཟུགས་ཀྱི་ཕུང་པོ་དེ་འདྲ་མཁའ་ཅི་ར་དེ་ནི་ད་ར་དེ་རྒྱལ་བ་རིགས་ལྔ་ལ་སྦྱར་ནས་བཤད་ཡོང་ནས་སྐབས་སུ་དེ་ནི་གཟུགས་ཕུང་རྣམ་པར་སྣང་མཛད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་ཕོ་བྲང་གཞལ་ཡས་ཁང་དེ་དེ་ནི་ལྷ་གི་གཞལ་ཡས་ཁང་དེ་རིགས་ལྔ་ལ་སྦྱར་ནས་དུ་རུ་ཟེར་དེ་ནི་གཞལ་ཡས་ཁང་དེ་བསྐྱེད་རིམ་དེ་སོགས་ཐམས་ཅད་དེ་རིགས་ལྔ་ལ་མར་སྦྱར་ཡོང་ནས་སྐབས་སུ་གཞལ་ཡས་ཁང་དེ་ག་རེ་ཡིན་དགོས་རེད་ཟེར་ན་ད་གཞལ་ཡས་ཁང་དེ་དེ་ནི། ད་ལུས་སེམས་གཉིས་ཀྱི་བདེ་ཟེར་བའི་གི་ལུས་ལྟར་དུ་ཟེར་དེ་ནི་དེ་ནི་རྣམ་པར་སྣང་མཛད་ཀྱི་ངོ་བོ་ཡིན་གྱི་ཡོད་རེད་ཟེར། ནམ་རྒྱུན་གྱི་གཞལ་ཡས་ཁང་གཅིག་ཏུ་ཡོད་དཔེར་ན་སྒྲོམ། སྒྲོམ་གཅིག་དེ་ནི་སྒྲོམ་གྱི་དེ་ནི་ས་བོན་དེ་ལ་ད་འོད་ཟེར་འཕྲོ་འདུ་སྒོ་ཧོ་ནི་འདྲ་མིན་ན་དེ་ནི་ད་སྒྲོམ་དེ་སྒྲོམ་ཡིག་དེ་འོད་དུ་ཞུ་ནས་ཡོངས་སུ་གྱུར་པ་ལ་གཞལ་ཡས་ཁང་གཅིག་གི་འདུག་བ། སྒྲོམ་དེ་དེ་ནི་རྣམ་པར་སྣང་མཛད་ཀྱི་ས་བོན་ཡིན་གྱི་ཡོད་རེད། འདི་ཡིན་དགོས་ཀྱི་རྒྱུ་མཚན་དེ་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དོན་འདྲ་རེད། དེའི་རྒྱུ་མཚན་གྱིས་འདི་ན་ཡང་གཞལ་ཡས་ཁང་འདི་འདྲ་བྱས་པ་བྱས་པ་རྣམ་སྣང་གི་ཡན་ལག་ཡིན། ལྷ་ཐམས་ཅད་བསྐྱེད་པ་ལ་ལྷ་ཐམས་ཅད་བསྐྱེད་ལ་ཡེ་ཤེས་པ་བཞུགས་པ་རྡོར་སེམས་ཀྱི་ཡན་ལག་ཡིན། ད་གཞལ་ཡས་ཁང་བསྐྱེད་ཚར་དུས་དེ་གི་ནང་ལོགས་ལ་དེ་ནས་རྒྱུ་རྡོ་རྗེ་འཛིན་པ་དང་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད། དེ་ནས་ད་རིམ་པ་བཞིན་དུ་འཁོར་གྱི་དཀྱིལ་འཁོར་ཐམས་ཅད་བསྐྱེད་དགོས་ཡོད་རེད་བ། དེ་སོགས་ཐམས་ཅད་ལ་རྗེས་ཆགས་རྡོར་སེམས་ཀྱི་ཡན་ལག་ཟེར་གྱི་ཡོད་རེད་ཟེར། རྗེས་ཆགས་རྡོར་སེམས་ཀྱི་ཡན་ལག་ཟེར་གྱི་དེ་དེ་ནས་རྗེས་ཆགས་ཟེར་ན་དེ་ནས་ག་རེ་རྫོགས་རེད་ཟེར་ན་ད། ལྷ་ཁ་སྦྱོར་དུ་རུ་ཟེར་ན་ད་ཡབ་ཡུམ་སྙོམས་པར་འཇུག་པ་ལ་དུ་རུ་ཟེར་ན་བཤད་ཀྱི་ཡོད་རེད་བ། རྗེས་ཆགས་ཟེར་ན། ད་ལྷ་ཐམས་ཅད་བསྐྱེད་པ་དེ་ལ་རྗེས་ཆགས་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་ཡིན་དགོས་རེད་ཟེར་དུས། ད་དང་པོ་དེ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྔོན་གསང་སྔགས་སྒོ་ནས་གཙོ་བོ་ཡང་བསྐྱེད། གཙོ་བོ་ཡང་བསྐྱེད་དེ་ནི་ཡང་བསྐྱར་དེ་ནི་རྒྱུ་རྡོ་རྗེ་འཛིན་པ་དེ་ཉིད་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོར་བཞེངས་པ་དེ་ལ་ཡང་རྗེས་ཆགས་ཀྱི་སྦྱོར་བ་ཟེར་དེ་ནི་དེ་ནི་ཡང་དུ་རུ་ཟེར་དེ་ནི་གཙོ་བོ་གི་སྐོར་ལ་བསྐྱེད་དགོས་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་འཁོར་གྱི་ལྷ་ཐམས་ཅད་བསྐྱེད་དགོས་ཀྱི་ཡོད་ན་ཡང་ན་དེ་ནི་རྗེས་ཆགས་ཀྱི་སྦྱོར་བ་ཟེར་དེ་ནི་དེ་ནི་ཡབ་ཀྱི་ཐིག་ལེ་དེ་དེ་ནི་ལྷ་ཡི་ངོ་བོ་ལ་དུ་རུ་ཟེར་ནས་བསྒྱུར་དེ་ནི་ད་རེ་རེ་བཞིན་དུ་དུ་རུ་ཟེར་འཁོར་དུ་སོགས་བཀོད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཟེར་དུས་དེའི་རྒྱུ་མཚན་གྱིས་འདི་ལ་དེ་ནི་ལྷ་གཙོ་བོ་དང་འཁོར་དང་གཙོ་འཁོར་ཐམས་ཅད་བསྐྱེད་པའི་གི་དེ་ནི་དེ་གི་རིམ་པ་དེ་ལ་རྗེས་ཆགས་ཟེར་གི་རེད་ཟེར། དེ་རྡོར་སེམས་ཀྱི་ཡན་ལག་ཡིན་ཟེར། རྡོར་སེམས་ཀྱི་ཡན་ལག་ཡིན་དུས་དེ་ལ་ད་འདི་རྒྱུ་མཚན་ག་རེ་ཟེར་དུས་དེ་ལ་དེ་རྗེས་ཆགས་ཟེར་ན་བདེ་བ་ཆེན་པོ་གི་ཡེ་ཤེས། རྗེས་ཆགས་ཟེར་གྱི་དེ་བདེ་བ་ཆེན་པོ་ཡེ་ཤེས་བསྐྱེད་པའི་གི་དེ་ནི་ཡན་ལག་ཅིག་ཡིན་དགོས་རེད་བ། དེ་ཡིན་དུས་དེ་ལ་བདེ་བ་ཆེན་པོའི་ཡེ་ཤེས་ཟེར་གྱི་དེ་ཐུགས་ཏིང་ངེ་འཛིན་གྱི་ངོ་བོ་ཡིན་དགོས་རེད། དེ་རྡོ་རྗེ་སེམས་དཔའ། ད་ར་དེ་ཐུགས་དེ་རྡོ་རྗེ་སེམས་དཔའ་གི་ངོ་བོ། དེའི་རྒྱུ་མཚན་གྱིས་དེ་ནི་རྗེས་ཆགས་རྡོར་སེམས་ཀྱི་ཡན་ལག་ཟེར་བཤད་ཀྱི་རེད་ཟེར། དེ་ནས་དབང་བསྐུར་བ་མི་བསྐྱོད་པའི་ཡན་ལག་དང་གསུངས་པ་རེད། དེ་ནས་ད་ལྷ་རྟེན་ལྷ་ལྟར་རོ་ཟེར་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཆ་ཚང་བསྐྱེད་ཟིན་པའི་གི་རྗེས་སུ། དེ་ནས་ཡེ་ཤེས་པ་སྤྱན་དྲངས། དེ་ནས་འགུགས་བསྟིམ་ཟེར། དེ་ཚར་དུས་དེ་ལ་ད་དེ་ནས་དབང་བསྐུར་དགོས་ཀྱི་ཡོད་རེད་བ། དབང་བསྐུར་བ་དེ་ད་མི་བསྐྱོད་པའི་ཡན་ལག་ཟེར་གྱི་རེད་ཟེར། དབང་བསྐུར་བ་དེ་མི་བསྐྱོད་པའི་ཡན་ལག་ཡིན་གཅིག་གི་རྒྱུ་མཚན་རྒྱུ་ཅི་རེད་ཟེར་དུས་དེ་ལ་འདི་དབང་བསྐུར་བ་དེ་ལ་སྤྱིར་བཏང་ལྷ་དབང་བསྐུར་བ་དེ་ལ་དེ་ནི་དབང་ཆ་ཚང་དུ་རུ་སོང་ནས་བསྐུར་བ་ཡང་ཡོད་ཡོད་རེད་ཟེར། ད་དཔེར་ན་གི་ཆོས་དང་སྤྱོད་པའི་རྡོ་རྗེ་དྲིལ་བུ་མིང་གི་དབང་དང་བཅས་པ་ཐོབ་ཟེར་རིལ་བུ་དབང་ལྔ་ཀ་བསྐུར་བ་ཆོ་ག་རྒྱས་པ་ཐམས་ཅད་ཀྱི་ནང་ན་དེ་འདྲ་ཡོད་རེད་གསུངས་འདུག་སྟེ། ད་ལྟ་ང་ཚོ་ལག་ལེན་བྱེད་ནོ་ཅིག་ཚང་མ་གི་ནང་ན་ཆོས་དབང་རྐྱང་རྐྱང་རེད་བ། ད་དེ་ནང་བཞིན་ཟེར་དེ་ནི་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་དེ་གི་ཆོ་ག་གཞུང་ནང་ལོགས་ལ་ཡང་དེ་ནི་མང་ཆེ་ཤོས་ཀྱི་དེ་ནི་ཆོས་དབང་ཅིག་བསྐུར་གི་ཡོད་རེད་ཟེར། ཆོས་དབང་བསྐུར་གི་ཡོད་དུས་དེ་གི་ཆོས་དབང་དེ། ད་ལྟ་ངེད་ཀྱི་རིགས་ལྔ་གི་དུ་རུ་ཟེར་ནས་དབང་གི་ནང་ལོགས་ནི་ཆུ་དེ་ནི་མི་བསྐྱོད་པ་གི་དབང་རེད་བ་ད། དེ་ནི་ངེད་ཀྱི་རིལ་བུ་དབང་ལྔ་བཤད་འདོད་ཡང་ན་དེ་ནི་ཆུ་མི་བསྐྱོད་པ་གི་དབང་ཟེར། དེ་ནི་སྤྱོད་པའི་རིན་ཆེན་འབྱུང་ལྡན་གྱི་དབང་ཟེར། རྡོ་རྗེ་སྣང་བ་མཐའ་ཡས་ཀྱི་དབང་། གྲོགས་དོན་ཡོད་གྲུབ་པ་གི་དབང་། རྣམ་པར་སྣང་མཛད་མིང་གི་དབང་ཟེར་དེ་ནི་དུག་སུ་བཤད་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་འདི་གི་ལྷ་དབང་བསྐུར་བའི་གནས་སྐབས་སུ་ཡང་ན་དེ་ནི་འདི་གི་དབང་དེ་གཙོ་བོ་ཆུ་དབང་བསྐུར་གི་ཡོད་རེད། ཆུ་དབང་དེ་གི་ངོ་བོ་མི་བསྐྱོད་པ་རེད། དེའི་རྒྱུ་མཚན་གྱིས་འདི་ལ་དེ་ནི་མི་བསྐྱོད་པ་ཆུ་ཡི་དབང་ཡིན་པའི་རྒྱུ་མཚན་གྱིས་འདི་ལ་དབང་བསྐུར་བ་དེ་ཡན་ལག་དྲུག་གི་ནང་ནས་མི་བསྐྱོད་པ་ཡན་ལག་བཞག་པ་རེད་ཟེར། དེ་ནས་བདུད་རྩི་མྱང་བ་འོད་དཔག་མེད་ཀྱི་ཡན་ལག་དང་ཟེར། ད་བདུད་རྩི་མྱང་བ་འོད་དཔག་མེད་ཀྱི་ཡན་ལག་ཟེར་དུས་ད་བདུད་རྩི་མྱང་རྒྱུ་རེད། ད་བདུད་རྩི་མྱང་ཟེར་ན་བདུད་རྩི་ཁོ་ལྕེ་ཐོག་ལ་བཞག་ནས་ཇི་མ་ཇི་བཞིན་མྱང་རྒྱུ་དེ་རེད་བ། ད་འདི་དེ་ནས་འོད་དཔག་མེད་ཀྱི་ཡན་ལག་རེད་ཟེར། འདི་འོད་དཔག་མེད་ཀྱི་ཡན་ལག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ནས་བཤད་དུས། བདུད་རྩི་དེ་མྱང་རྒྱུ་དེ་ངག་ལ་དུ་རུག་ཟེར་ནས་མྱང་དགོས་ཡོད་རེད་ཟེར། ད་བདུད་རྩི་ངག་གི་མྱང་དགོས། ངག་ལ་མྱང་གི་ཡོད་རེད། ད་ལྕེ་ཐོག་ལ་བཞག་མགྲིན་པ་ནས་མར་དུ་རུག་ཟེར་མྱང་གི་ཡོད་རེད་བ། དེ་ཡིན་དུས་དེ་ལ་གསུང་རྡོ་རྗེ་རྣམ་པར་དག་པ་དེ་ངག་རྣམ་པར་དག་པ་ཟེར་ན་ཆོག་གི་འདུག་གསུང་རྡོ་རྗེ་རྣམ་པར་དག་པ་དེ་འོད་དཔག་མེད་ཀྱི་ངོ་བོ་རེད། དེའི་རྒྱུ་མཚན་གྱིས་འདི་དུ་རུག་ཟེར་དེ་ནི་ད་བདུད་རྩི་མྱང་བ་འོད་དཔག་མེད་ཀྱི་ཡན་ལག་ཟེར་བཞག་པ་རེད་ཟེར། དེ་ནི་འདི་ནི་མཆོད་པ་རིན་འབྱུང་གི་ཡན་ལག་དང་བསྟོད་པ་དོན་གྲུབ་ཀྱི་ཡན་ལག་ཟེར་འདུག་ད་འདི་ཡང་ཁྱེད་རྣམ་པས་དཔྱད་པ་ཅིག་གྱིས་དང་རེད་བ། ད་ད་ལྟ་གོང་དུ་ཞུ་རྒྱུ་གི་སློབ་དཔོན་མི་ཐུབ་ཟླ་བ་གི་དུ་རུག་ཟེར་དེ་ནི་ད་འདི་གི་གཞུང་དེ་གི་ནང་ལོགས་ལ་སྦྱར་དུས་འདི་དེ་ནི་ད་མཆོད་པ་དེ་དོན་གྲུབ་ཀྱི་ཡན་ལག་དང་། དེ་ནི་བསྟོད་པ་དེ་རིན་འབྱུང་གི་ཡན་ལག་ཟེར་ནས་སྦྱར། དེ་སྦྱར་འོང་དུས་རྒྱུ་མཚན་ཡང་དེ་ནས་ག་རེ་གསུངས་འདུག་ཟེར་ན། ད་མཆོད་པ་དེ་དེ་ནས་དེ་གི་དོན་གྲུབ་ཀྱི་ཡན་ལག་རེད། མཆོད་པ་དེ་ག་རེ་རེད་ཟེར་ན་བཟའ་བ་རེད་ཟེར་རེད། ད་ང་ཚོ་ནམ་རྒྱུན་མཆོད་པ་ཟེར་ན་དེ་ནས་ད་འདི་གི་ཟ་རྒྱུ་བཞེས་རྒྱུ་དེ་ནས་མཆོད་རྒྱུ་དེ་ཚོ་རེད་བ། ད་དེ་ཚོ་ཐམས་ཅད་དེ་བཟའ་བ་རེད། ལུས་ཀྱི་བཟའ་བ། བཟའ་བ་ཡོང་དུས་དེ་ལ་དེ་ནས་བཟའ་བ་དེ་ད་ཅིག་ག་ཟེར་དགོས་རེད། ཅིག་སེམས་ཅན་གྱི་དོན་ཟེར་རྒྱུ་ཡིན་ན་འདྲ། རང་གི་དོན་ཟེར་རྒྱུ་ཡིན་ན་འདྲ། དེ་འདྲའི་བཟའ་བ་གི་ངོ་བོ་རྣམ་པར་དག་པ་དེ་དོན་ཡོད་གྲུབ་པ་ཡིན་གྱི་ཡོད་རེད་ཟེར། ད་ངེད་ཀྱི་ལས་རྣམ་པར་དག་པ་དོན་ཡོད་གྲུབ་པ་ཟེར་བ་དང་། ངེད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་དུས་དེ་ཡང་ན་དེ་ནི་དེ་འཕྲིན་ལས་རྣམ་པར་དག་པ་དེ་དོན་ཡོད་གྲུབ་པ་ལ་སྦྱར་གྱི་འདུག་འོ་དེ་འདྲ་ཟེར་དེ་ནི་འདི་གི་དོན་གྲུབ་ཀྱི་ཡན་ལག་ཡིན་ཟེར། དེ་ནི་ད་འདི་གི་མཆོད་པ་དེ་མ་རེད། བསྟོད་པ་དེ་རིན་འབྱུང་གི་ཡན་ལག་ཟེར་ནས་བཤད་ཀྱི་ཡོད་རེད། ད་བསྟོད་པ་རིན་འབྱུང་གི་ཡན་ལག་རྫོགས་བྱེད་རྒྱུ་མཚན་ག་རེ་རེད་ཟེར་དུས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་མར་སྦྱར་ཡོང་གནས་སྐབས་སུ། དེ་ནས་འདི་གི་རིན་ཆེན་འབྱུང་ལྡན་ཏེ་ཡོན་ཏན་ནི་དུ་རུག་ཟེར་ནས་སྦྱར་གྱི་འདུག་བ། ཡོན་ཏན་ལ་སྦྱར་ཡོད་རེད། སྐུ་རྣམ་སྣང་ཟེར་གྱི་འདྲ། གསུང་འོད་དཔག་ཟེར་གྱི་འདྲ། ཐུགས་རྡོར་སེམས་ཟེར་གྱི་འདྲ། དེ་ནས་ཡོན་ཏན་རིན་ཆེན་འབྱུང་ལྡན་ཟེར་ག་འདྲ། དེ་ནས་འཕྲིན་ལས་དོན་ཡོད་གྲུབ་པ་ཟེར། དེ་ནས་རིགས་ལྔ་དེ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལ་སྦྱར་འོང་དུས་དེ་འདྲ་ཟེར་སྦྱར་གྱི་འདུག་བ། དེ་འདྲ་ཟེར་སྦྱར་འོང་དུས་དེ་ལ་ད་རིན་ཆེན་འབྱུང་ལྡན་དེ་ཡོན་ཏན་ལ་སྦྱར་གྱི་ཡོད་རེད། ཡོན་ཏན་ལ་སྦྱར་རྒྱུ་དེ་ག་རེ་རེད་ཟེར། སྐུ་གསུང་ཐུགས་ཡོན་ཏན་གྱི་རྡོ་རྗེ། རྡོ་རྗེ་ལྔ་ཟེར་ན་ཆོག་གི་འདུག་ད་དེ་འདྲ་ཟེར་ན་སྦྱར་ཡོང་གནས་སྐབས་སུ་འདི་ཡོན་ཏན་གྱི་ངོ་བོ་ཡིན་གྱི་ཡོད་རེད། ད་དེ་ནས་བསྟོད་པ་དེ་ནི་འདི་གི་ཡོན་ཏན་སྦྱར་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། བསྟོད་པ་ཟེར་རྒྱུ་དེ་ག་རེ་རེད་ཟེར་དུས། བསྟོད་པ་ཟེར་རྒྱུ་དེ་དཀྱིལ་འཁོར་གྱི་འཁོར་ལོ་གི་ལྷ་ཚོགས་དེ་ཚོ་ཐམས་ཅད་ཀྱི་ཡོན་ཏན་བརྗོད་པ་གི་ད་རུང་ཟེར་ན་བྱ་བ་ཅིག་ཡིན་གྱི་ཡོད་རེད་ཟེར། ཡོན་ཏན་གྱི་ཆེ་བ་བརྗོད་པ། དེའི་རྒྱུ་མཚན་གྱིས་འདི་ནི་འདི་ན་བསྟོད་པ་ཟེར་རྒྱུ་དེ་རིན་འབྱུང་གི་ཡན་ལག་ཡིན་ཟེར། འདི་ན་ད་དེ་འདྲ་ཟེར་བཤད་འདུག་ད་འདི་ན་ཏོག་ཙམ་ད་རུང་ཟེར་ན་བསྒྱུར་ཀྱང་འདུག་བ། འདི་གི་མཆོད་པ་རིན་འབྱུང་གི་ཡན་ལག་བསྟོད་པ་དོན་གྲུབ་ཀྱི་ཡན་ལག་ཟེར་ནས་བཤད་འདུག་ད་དེ་ག་རེ་ཡིན་ན་ཅིག་རྒྱ་ལ་ན་འདི་ཏོག་ཙམ་ད་རུང་ཟེར་ན་འཁྲུག་སོང་ན་ཡིན་ན་ཤེས་ས་མ་རེད། ད་ད་ལྟ་གི་གཞུང་གི་ཁུངས་ཀྱི་དབང་དུ་བྱས་ན་དེ་རྒྱ་གཞུང་དུ་སོགས་ཀྱི་ནང་ལོགས་ལ་དེ་ནི་འདི་གི་མཆོད་པ་དོན་གྲུབ་དང་ནི་དེ་ནི་བསྟོད་པ་ད་ར་དེ་རིན་འབྱུང་གི་ཡན་ལག་ཟེར། དེ་ནི་ད་ཡན་ལག་དྲུག་དེ་དེ་ནི་བཤད་འདུག་ད་དེ་ཡན་ཆོད་དེ་གི་དེ་ནི་ག་རེ་རེད་ཟེར་ན། ད་དེ་གི་བསྐྱེད་རིམ་སྤྱི་གི་ཆིངས་འདྲ་དེ་བཤད་ཟིན་པ་རེད། ད་བསྐྱེད་རིམ་སྤྱི་གི་ཆིངས་དེ་ལ་ད་འདི་ན་ད་རུང་ཟེར་དེ་ནི་དེ། མཆན་གོ་ད་ལྟ་གི་དེ་ནས་གོང་དུ་དེ་ནས་བཤད་རྒྱུད་སྡོམ་ཕྲེང་གི་ནང་ལོགས་ལ་དེ་ནས་ཏིང་འཛིན་གསུམ་གྱི་ཆིངས་ཀྱི་ཁོངས་སུ་བསྡུས་ནས་བཤད། དེ་ནས་གསང་འདུས་རྒྱུད་གསུམ་གྱི་ནང་ན་བསྙེན་སྒྲུབ་ཡན་ལག་བཞི་གི་ཁོངས་སུ་བཤད། སྦྲགས་མ་གི་སྐབས་སུ་རྣལ་འབྱོར་བཞི་གི་ཁོངས་སུ་བསྡུས་ནས་བཤད། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་བཤད་རྒྱུད་རྡོ་རྗེ་གུར་ཟེར་དགོས་རེད། ད་བཤད་རྒྱུད་རྡོ་རྗེ་གུར་གྱི་ནང་ལོགས་ལ་དེ་ནས་ཡན་ལག་དྲུག་གི་སྒོ་ནས་བཤད་ལེ་རེད། ད་གང་ལྟར་བཤད་ན་ཡང་ན་དེ་ནས་སྒོམ་རྒྱུ་གི་དོན་དག་དེ་ཚོ་གཅིག་པ་རེད་དེ་ཡོད་རེད་དེ། ད་ཡིན་ན་ཡང་དེ་ནས་དེ་གི་བསྐྱེད་རིམ་གྱི་ཆོ་ག་ཆ་ཚང་གཅིག་དེ་བསྐྱེད་རིམ་གྱི་ཆོ་ག་མགོ་ནས་གཞུག་གི་བར་དེ་ཆ་ཚང་དེ་ད་འདི་གི་མ་དེ་ནས་ས་བཅད་ཀྱི་ཁོངས་སུ་བསྡུ་ཡོང་གནས་སྐབས་སུ་ས་བཅད་བགོ་སྟངས་དེ་རེད། ད་འདི་ཚོ་ཐམས་ཅད་ཀྱི་ནང་ནས་དེ་ནས་ག་རེ་རེད་འདུག་ཟེར་ན། ད་ཆ་མཉམ་གྱི་དེ་ནས་མགོ་གི་ད་སྟོང་ཉིད་སྒོམ་པ་ནས་འགོ་བཟུང་དེ་ནས་མདོར་ན་དེ་གཞལ་ཡས་ཁང་ནས་འགོ་བཟུང་ཡོད་རེད། ད་གཞལ་ཡས་ཁང་བསྐྱེད་པ་དེ་ནས་འགོ་བཟུང་དེ་ནས་མཇུག་གི་བསྡུ་སྟངས་ཀྱི་བར་དེ་མང་ཆེ་ཤོས་ཀྱི་དེ་གི་བར་དེ་བསྡུས་བཞག་པ་འདྲ་ཅིག་འདུག་ད་དེ་གི་ནང་ན་བསྐྱེད་རིམ་གྱི་དེ་ནས་ད་ཆོ་ག་ཆ་ཚང་ཅིག་དེ་གི་ནང་ན་བསྡུ་ཐུབ་ཡོད་རེད་སོ་ཟེར་ན། ད་དེ་ཡང་བསྡུ་ཐུབ་མེད་རྒྱུ་འདྲ་ཅིག་རེད་དེ་ཡོད་རེད། ད་འོག་ནས་འདི་གི་སྒྲུབ་ཐབས་ཅན་ཡིན་དུས་དེ་ནས་ཧ་གོ་རེད། ད་མགོ་ལ་འདི་གི་གོང་ལ་དེ་ནས་འདི་གི་ག་རེ་ཡིན་དགོས། དེ་ནི་ཐོག་མ་དེ་ནི་དཔེར་ན་སྐྱབས་སེམས་མཛད་སོང་ན་འདྲ། དེ་ནི་སྔོན་གཏོར་རྗེས་འཇུག་ནས་བཟུང་སྟེ་སྐྱབས་སེམས་ནས་བཟུང་སྟེ་དེ་ནི་བདུན་རྣམ་དག་ཟ་རྒྱུ་འདྲ་ལས། དེ་ནི་དེ་ནང་བཞིན་ཅན་གྱི་ད་སྲུང་འཁོར་སྒོམ་རྒྱུ་འདྲ་ལས། ད་དེ་ཚོ་ཐམས་ཅད་དེ་ཆ་ཚང་ཅིག་ཡོད་རེད་དེ། དེ་ཚོ་ཐམས་ཅད་དེ་འདི་གི་དཔེར་ན་ད་ལྟ་གོང་དུ་ནས་བཤད་སོང་ནས་གི་ད་ར་དེ་བསྐྱེད་རིམ་གྱི་ཆིངས་ད་སྣེ་ཁ་མི་འདྲ་བ་ད་ཕལ་ཆེར་བཞི་འདྲ་ཅིག་བཤད་ཐུབ་གོ། དེ་ཚོ་ནང་ན་བསྡུས་མི་འདུག་ད་གཞལ་ཡས་ཁང་སྒོམ་པ་དེ་ནས་བསྡུས་སོང་འདུག་དེ་ནས་འགོ་བཙུགས་དེ་ནས་བསྡུས་ཡ་རེད། དེ་ནས་རྗེས་མ་དེ་ཚོ་དེ་དེ་གི་ད་མཇུག་གི་བསྡུ་སྟངས་ཚུན་ཆོད་ཀྱི་ནང་ན་མདོར་ན་དེ་ནས་བསྔོ་སྨོན་བཀྲ་ཤིས་ཚུན་ཆོད་དེ་དེ་ར་དུ་རུག་ཟེར་ན་བསྡུས་ཡ་ལེ་རེད་ཟེར་ན་ཕལ་ཆེར་ཆོག་རྒྱུ་འདྲ་ཅིག་འདུག་དེ་ད་བསྡུ་རྒྱུ་དེ་དེ་ཚོ་ཆ་ཚང་བསྡུ་དགོས་ཀྱི་བཟོ་ལྟ་འདྲ་ཅིག་ཡིན་ས་རེད། ད་དེ་མགོ་དེ་ཚོ་ཐམས་ཅད་ཀྱི་ནང་ནས་ད་གཞལ་ཡས་ཁང་དེ་འདྲ་བསྐྱེད་པ་བསྐྱེད་པ་ནས་ཟེར་ཁ་འདྲ་ཅིག་མཛད་ཀྱི། ད་དེ་དེ་ཚོ་ཐམས་ཅད་ཀྱི་ཆ་ལག་ཟེར་ན་ཕལ་ཆེར་བསྡུ་དགོས་ལེ་ཡིན་རྒྱུ་འདྲ་ཅིག་ཡིན་གྱི་ཨེ་མ་རེད། འོ་ཡ་དེ་རེད། ད་དེ་ཡིན་ཆོག་དེ་གི་དེ་ནས་བསྐྱེད་རིམ་གྱི་ཆིངས་དེ་བཤད་ཟིན་པ་རེད། ད་འདི་ནས་དངོས་སུ་དེ་ནས་ལྷ་གི་སྒྲུབ་ཐབས་བཤད་རེད་ད། སྒྲུབ་ཐབས་ལ་གང་གིས་སྒྲུབ་པའི་གང་ཟག་གང་དུ་སྒྲུབ་པའི་གནས། ཇི་ལྟར་སྒྲུབ་པའི་ཐབས་གསུམ་ཟེར། དེའི་ནང་ནས་གང་གིས་སྒྲུབ་པའི་གང་ཟག་བཤད་ལ། ད་དངོས་སུ་དོ་རོགས་ཟེར་ན་བསྐྱེད་རིམ་གྱི་ཉམས་ལེན་བྱས་ནས་ན་ལྷ་སྒྲུབ་དགོས་ཀྱི་ཡོད་རེད་བ། ད་དེ་སྒྲུབ་པར་བྱེད་པའི་གང་ཟག་དེ་ག་འདྲ་ཅིག་གིས་སྒྲུབ་དགོས་ཀྱི་རེད་ཟེར་དུས། རྟེན་གྱི་གང་ཟག་ཁྱད་པར་དང་ལྡན་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ་གྱིས་རྒྱུད་སྦྱངས་ཚུལ་རོལ་དང་བཅས་པ་སྔར་བཤད་ཟིན་ལ། ད་དེ་དགོས་ཀྱི་ཡོད་རེད། ད་ཐོག་མར་དོ་རོགས་ཟེར་ན་ཉམས་སུ་ལེན་པར་བྱེད་པ་ལ་ཐུན་མོང་གི་སྔོན་འགྲོ་ད་བློ་ལྡོག་རྣམ་པ་བཞི་ནས་འགོ་བཟུང་དེ་ནས་ཆ་ཚང་གི་དོ་རོགས་ཟེར་ན་བློ་སྦྱང་། བློ་སྦྱང་དེ་ནས་དེ་ནས་ད་ར་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་ཡང་ན་དེ་ནས་ད་ཐུན་མོང་ཕ་རོལ་ཏུ་ཕྱིན་པའི་ལུགས་ལྟར་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་ཐུན་མོང་མ་ཡིན་པ་གསང་སྔགས་ཀྱི་ལུགས་ལྟར་དུ་སེམས་བསྐྱེད་པ་ཟེར། ད་སྤྱིར་བཏང་ཀུན་རྫོབ་བྱང་ཆུབ་སེམས་འདྲ་ཁ་ཅིག་ར་དེ་ནས་ཕར་ཕྱིན་ཐེག་པ་གི་ལུགས་ལྟར་དུ་བྱས་པ་ཡིན་ན་ད་སྤྱིར་བཏང་རང་ཉིད་ཀྱི་དོ་རོགས་ཟེར་དེ་ནས་ད་སེམས་ཅན་གཞན་གྱི་དོན་དུ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པར་འདོད་པ་གི་དོན་གཉེར་ཆོས་ཉིད་ལྡན་པའི་གི་སེམས་བསྐྱེད་ཅིག་སྤྱིར་བཏང་ནས་དེ་འདྲ་ཅིག་ཡིན་གྱི་ཡོད་རེད་བ། སྔགས་ཀྱི་སྟེང་ན་དེ་ཡིན་པ་གཞིར་བཞག་གི་སྟེང་དུ་དེ་ནས་ཕ་མ་མ་གྱུར་པ་ད་ཕ་མ་མ་གྱུར་པ་མེད་པའི་གི་ད་དེ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དགོས་རེད་བ། དེ་ཚོ་ཚང་མ་དེ་ད་མགྱོགས་པོ་མགྱོགས་པོ་ཅིག་གི་ཡ་སངས་རྒྱས་ཀྱི་གོ་འཕང་ལ་བཀོད་མ་ཐུབ་པ་ཡིན་ན་ད་དེ་ཚོ་ཐམས་ཅད་ཀྱི་རང་ཉིད་སྒུག་ཚད་ཡོད་མ་རེད། སྒུག་ལོང་ཡོད་མ་རེད་ཟེར་ཁ་འདྲ་ཅིག་ད་དེ་གི་དེ་ནི་ད་བསམ་བློ་ཤུགས་དྲག་པོ་ཟེར་དགོས་རེད་བ། དེ་འདྲས་ཅིག་གི་ཀུན་ནས་བསླངས་དེ་ནི་ད་རང་ཉིད་གྲངས་མེད་གསུམ་དང་དེ་ནི་གྲངས་མེད་སོགས་གསུམ་ལ་སོགས་པ་གི་ཡོན་དུ་དོ་རོགས་ཟེར་དེ་ནི་སངས་རྒྱས་ག་ལེ་ག་ལེ་སྒྲུབ་འདུ་དགོས་ཡོད་ན་ཁོ་ཚོ་ཕ་ག་སྡུག་བསྔལ་གི་དེ་ནི་ད་དམྱལ་ཐག་གཅོད་འགྲོ་གི་ཡོད་རེད། དེ་བས་ང་ད་ལྟ་མི་ཚེ་གཅིག་གི་སྟེང་ནས་སངས་རྒྱས་སྒྲུབ་དེ་ནི་ལམ་སང་ཁོ་ཚོ་དོ་རོགས་ཟེར་ནས་འདྲེན་དགོས་གི་རེད་ཟེར་ཁ་འདྲ་ཅིག་གི་སྒོ་ནས་དེ་ནི་སེམས་བསྐྱེད་དེ་སྔགས་གི་དེ་ནི་སེམས་བསྐྱེད་སྔགས་བླ་མེད་ཀྱི་སེམས་བསྐྱེད་འདྲ་ན་དམིགས་བསལ་གི་དོ་རོགས་ཟེར་དེ་ནི་ད་སྙིང་རྗེ་དང་ནི་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་དེ་ནི་གི་དེ་ནི་རྒྱུད་སྦྱང་དགོས་ཡོད་རེད། དེ་འདྲ་གི་རྒྱུད་སྦྱང་དེ་ནི་དེ་ནི་ད་ཁ་སང་གོང་དུ་ད་འདི་གི་དེ་ནི་དེ་ད་ལྟ་ངེད་ཀྱི་སྔོན་འགྲོ་བློ་ལྡོག་རྣམ་བཞི་མཛད་གསུངས་ནི་འདྲ་ན་དེའི་སྟེང་ན་དེ་ནི་རྒྱུ་ད་ར་དེ་སྔོན་འགྲོ་དེ་ནི་ད་ར་དེ་གི་དེ་ནི་བཞི་སྦྱོར་མཛད་གསུངས་ནི་འདྲ་རེད་བ། ཐུན་མོང་མ་ཡིན་པའི་གི་སྔོན་འགྲོ་བཞི་སྦྱོར་མཛད་གསུངས་ནི་འདྲ་དེ་ཚོ་ཐམས་ཅད་ཀྱི་སྒོ་ནས་ད་རྒྱུད་རྣམ་པར་དག་པ་ཟེར་དགོས་རེད་ཟེར། དེའི་སྟེང་དུ་དེ་ནི་སྨིན་བྱེད་ཀྱི་དབང་ཐོབ། དབང་དུས་སུ་ཁས་བླངས་པ་དམ་ཚིག་ཏུ་སྡོམ་པ་ལ་གནས་པ་ཞིག་དགོས་ཏེ། དེའི་སྟེང་ན་སྨིན་བྱེད་ཀྱི་དབང་ཁ་སང་གོང་དུ་དོ་རོགས་ཟེར་ནས་བཤད་ཡོད་རེད་བ། ད་བསྐྱེད་རིམ་ཉམས་སུ་ལེན་པ་ཟེར་བ་གང་ཟག་དེ་གི་ཆེས་མ་མཐའ་ཡང་ན་དང་པོ་དེ་ནི་བུམ་དབང་གི་ཡེ་ཤེས་ངོ་འཕྲོད་དེ་ནི་དེ་ནི་བུམ་དབང་གི་རྒྱུད་སྨིན་པར་ཟེར་དགོས་ཡོད་རེད། བུམ་པའི་དབང་གི་དབང་བཞི་གི་ནང་གི་བུམ་པའི་དབང་དེ་གི་རྒྱུད་སྨིན་པར་ཟེར་ནས་དེ་ནི་བསྐྱེད་རིམ་ཉམས་སུ་བླངས་ན་ཆོག་གི་ཡོད་རེད། དེ་ནི་ད་རྫོགས་རིམ་ཉམས་སུ་ལེན་པར་ཟེར་བ་ལ་དེ་ནི་དབང་ཕྱི་མ་གསུམ་དེ་རིམ་པ་བཞིན་དུ་དོ་རོགས་ཟེར་དེ་ནི་ད་རྒྱུད་སྨིན་པར་ཟེར་དེ་ནི་དེ་ནི་དབང་རང་རང་གི་དེ་ནི་ལམ་དེ་ཉམས་སུ་ལེན་དགོས་རེད། ད་དབང་དོན་གི་ལམ་ཉམས་སུ་ལེན་ཚུལ་དེ་ཁ་སང་གི་དབང་དོན་ལམ་རིམ་དུ་སྦྱར་བའི་སྐབས་སུ་དོ་རོགས་ཟེར་ནས་ཞུས་ཡོད་རེད། དེ་ནི་དགོས་ཀྱི་ཡོད་རེད་ཟེར། རྣལ་འབྱོར་ལས་ཟེར། བདེ་མཆོག་གི་ད་རྒྱུད་ཅིག་རེད་བ་འདི། སངས་རྒྱས་མཉམ་སྦྱོར་ཟེར་གྱི་ད་རྣལ་འབྱོར་དེ་རེད། དེ་ལས་དཀྱིལ་འཁོར་དག་ཏུ་མ་ཞུགས་དང་། དམ་ཚིག་རྣམས་ནི་སྤང་བ་དང་། གསང་བ་དེ་ཉིད་མི་ཤེས་པས། བསྒྲུབས་ཀྱང་ཅི་ཡང་མི་འགྲུབ་བོ། འདི་ད་ལྟ་ངེད་ཀྱི་སྡེ་དགེ་བཀའ་འགྱུར་བཀའ་གི་ནང་ན་བཞུགས་ཏེ་ཡོད་རེད། ད་འདི་ལ་འགྱུར་བཟང་ཡོད་མ་རེད། དེའི་ནང་ན་ག་རེ་གསུངས་འདུག་ཟེར་ན་ད་དཀྱིལ་འཁོར་དག་ཏུ་མ་ཞུགས་དང་ཟེར། དཀྱིལ་འཁོར་དུ་མ་ཞུགས་པ་ཟེར་ན་ག་རེ་བཟོ་རེད་ཟེར་ན་དབང་མ་ཐོབ་པ་གང་ཟག་ཟེར། དམ་ཚིག་རྣམས་ནི་སྤང་བ་དང་ཟེར་དུས་དབང་ཐོབ་ཀྱང་ནི་དེ་ནི་དབང་གི་དབང་དུས་སུ་ཁས་བླངས་པ་དམ་ཚིག་དང་དམ་ཚིག་དང་སྡོམ་པ་དེ་ཚོ་ཐམས་ཅད་ཉམས་སོང་བ་ཡིན་པ་དང་ཡིན་ན་དེ་འདྲ་གི་གང་ཟག་དེ་དང་ཟེར། གསང་བ་དེ་ཉིད་མི་ཤེས་པས་ཟེར། ད་དབང་ཐོབ་དཀྱིལ་འཁོར་དུ་ཞུགས་ཀྱང་དབང་ཐོབ་དེ་ནི་དམ་ཚིག་དང་ལྡན་པ་ཟེར་ན་ཡང་དེ་ནི་གསང་བ་དེ་ཉིད་མི་ཤེས་པས་ཟེར། ད་དེ་གི་རིམ་གཉིས་ཀྱི་རྣལ་འབྱོར་གྱི་དེ་ཁོ་ན་ཉིད་ཀྱི་དོན་དེ་ཤེས་དགོས་ཡོད་རེད་ཟེར། དེ་ཚོ་ཐམས་ཅད་མ་ཤེས་པ་ཟེར། ད་དེ་འདྲ་གི་གང་ཟག་གསུམ་པོ་དེ་ཉིད་ཀྱིས་བསྒྲུབས་ཀྱང་ཅི་ཡང་མི་འགྲུབ་བོ་ཟེར། དེ་འདྲ་གི་གང་ཟག་གསུམ་པོ་དེ་ཉིད་ཀྱིས་ད་ཅིག་སྒྲུབ་པ་ཉམས་ལེན་བྱས་ན་ཡང་དེ་ནི་གང་ཡང་འགྲུབ་གི་མ་རེད་ཟེར། དེ་ནི་དེ་གསུངས་པ། བསྒྲུབས་ཀྱང་ཅི་ཡང་མི་འགྲུབ་བོ་ཟེར། ད་དེ་གི་ད་དེ་འདྲ་ཡིན་དུས་ད་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ད་དཀྱིལ་འཁོར་དུ་ཞུགས་ཀྱང་དབང་ཐོབ་པ། རྒྱུད་དམ་ཚིག་དང་སྡོམ་པ་རྣམ་པར་དག་པ་དང་ལྡན་པ། དེ་གི་སྟེང་དུ་དེ་ནི་རིམ་པ་གཉིས་ཀྱི་དེ་ཁོ་ན་ཉིད་རྟོགས་པ་གང་ཟག་ཅིག་དགོས་ཟེར། ཤེས་ནི་གང་ཟག་ཅིག་དེ་འདྲ་ཅིག་གིས་དེ་ནི་ཉམས་སུ་བླང་བར་བྱེད་པ་ཡིན་ན་དེ་ནི་དངོས་གྲུབ་རྣམ་པ་གཉིས་མྱུར་དུ་ཐོབ་པར་འགྱུར་གྱི་རེད་གསུངས་པ་རེད། དེ་གི་ད་གང་གིས་སྒྲུབ་པར་བྱེད་པའི་གང་ཟག་དེ་བཤད་ལེ། ད་འདི་སྔོན་ནས་དེ་གང་ཟག་དེ་གི་དོན་དག་དེ་ད་ཁ་སང་གོང་དུ་དེ་ནི་ལམ་རིམ་བཤད་པའི་གནས་སྐབས་སུ་ལམ་གྱི་རིམ་པ་བཤད་པའི་གནས་སྐབས་སུ་ཐུན་མོང་གི་ལམ་གྱི་རིམ་པ་དང་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་བཤད་དུས་ཐུན་མོང་གི་ལམ་གྱི་རིམ་པ་བཤད་པའི་གནས་སྐབས་སུ་རྒྱས་པ་ཟེར་ན་དེ་འདྲ་ཟེར་ན་གསུངས་སོང་བ། དེར། ད་ནི་གཉིས་པ་གང་དུ་སྒྲུབ་པའི་གནས་ནི་ཟེར། དེ་ལྟ་བུ་གང་ཟག་དེ་ཉིད་ཀྱིས་ད་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་དུས་ད་སྒྲུབ་ས་གི་ས་ཆ་ག་འདྲ་ཅིག་ལ་སྒྲུབ་དགོས་ཀྱི་རེད་ཟེར་ནས་དེ་བཤད་ཡོང་རེད། དེ་ནི་ལས་དང་པོ་པས་དབེན་ཞིང་ཡིད་དང་མཐུན་པའི་གནས་རི་ཁྲོད་ལ་སོགས་པའམ་མ་རྙེད་ན་རང་གི་ཁྱིམ་དུ་མཚན་མོ་བསྒོམ་ཡང་རུང་སྟེ་ཟེར། ད་སྤྱིར་བཏང་སྒྲུབ་གནས་ཟེར་གྱི་ཅིག་ཡོད་རེད་བ། ད་སྒྲུབ་གནས་ཟེར་གྱི་དེ་ལ་སྤྱིར་བཏང་ནས་སྒྲུབ་གནས་དེ་ལ་རྣམ་པ་གཉིས་ཡོད་ཀྱི་ཡོད་རེད། ད་རིགས་འདྲ་གི་སྒོ་ནས་བསྡུས་པ་ཡིན་ན་སྒྲུབ་གནས་དེ་ལ་རིགས་མི་འདྲ་བ་གཉིས་ཡོད་རེད། རིགས་མི་འདྲ་བ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ། དེ་ནི་ད་ལྟ་ཅིག་རང་རང་སོ་སོ་གི་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་ན་དེ་ནི་དེ་ལ་མཐུན་རྐྱེན་ཕུན་སུམ་ཚོགས་པ་ཚང་ཞིང་། དེ་ནི་འགལ་རྐྱེན་གྱི་བར་ཆད་ད་རང་ཉིད་ཀྱི་ཅིག་ཉམས་ལེན་བྱེད་དགོས་ཡོད་ན་ཟླ་བ་དྲུག་ལ་ཉམས་ལེན་བྱེད་དགོས་ཡོད་ན་ཟླ་བ་དྲུག་ལ་ཉམས་ལེན་བྱེད་པའི་དུས་སྐབས་དེ་གི་ནང་ལོགས་ལ་འགལ་རྐྱེན་བར་ཆད་གང་ཡང་མི་འབྱུང་བ། སྒྲུབ་པ་ཉམས་ལེན་ཡག་པོ་ཅིག་ཏུ་རོགས་ཟེར་ན་མཐའ་འགྲོ་ས་དེ་འདྲ་ཅིག་གི་དེ་གནས་ཀྱི་དེ་ནི་ཆེས་མ་མཐའ་གི་ཆ་རྐྱེན་རེད། དེ་ནས་དེའི་གི་ཐོག་ལ་དེ་ནས་དེ་འདྲ་གི་གནས་དེ་སྤྱིར་བཏང་གི་དེ་ནས་ད་རུང་བ་ཙམ་ཟེར་དགོས་རེད་བ། ད་སྒྲུབ་པ་ཉམས་ལེན་བྱས་ན་རུང་བ་ཙམ་གི་གནས་ཅིག་ཡིན་གི་ཡོད་རེད། གནས་ཁྱད་པར་ཅན་དེ་ག་རེ་ཡིན་དགོས་རེད་ཟེར་ན། ད་དཔེར་ན་ངེད་ཀྱི་ཙཱ་རི་མཛད་སོང་ནི་འདྲ་འདྲ་རེད་བ། ཙཱ་རི་མཛད་སོང་ནི་འདྲ་འདྲ། གངས་རི་མཛད་སོང་ནི་འདྲ་འདྲ། ལ་སི་མཛད་སོང་ནི་འདྲ་འདྲ། འདི་འདྲ་གི་རིགས་དེ་ནས་བཀའ་བརྒྱུད་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པ་གི་གནས། དེ་འདྲ་གི་གནས་དེ་ད་གནས་ཁྱད་པར་ཅན། དེ་འདྲ་ཡིན་དགོས་རེད། དེ་ཡིན་དུས་ད་སྤྱིར་བཏང་གི་གནས་དེ་ལ་ག་རེ་རྫོགས་རེད་ཟེར་ན། གནས་ཀྱིས་གང་ཟག་ཟིན་གྱིས་བརླབས་པ་དང་གང་ཟག་གིས་གནས་ཟིན་གྱིས་བརླབས་པ་ཟེར་དེ་ནི་དེ་སྤྱིར་བཏང་ནས་དེ་རོགས་ཟེར་དེ་ནི་སྒྲུབ་གནས་དེ་ལ་དེ་འདྲ་ཟེར་ནས་བཤད་སྲོལ་ཡོད་རེད། གནས་ཀྱིས་གང་ཟག་ཟིན་གྱིས་བརླབས་པ་ཟེར་དུས་ད་སྔོན་གྱི་གྲུབ་པ་སྐྱེས་ཆེན་བཀའ་བརྒྱུད་གོང་མ་དེ་ཚོ་ཐམས་ཅད་ཀྱིས་ཡུན་རིང་པོ་སྒྲུབ་པ་ཉམས་ལེན་གནང་བསྡད་ས་གི་ས་ཆ་དེ་ཚོ་ཐམས་ཅད་དེ་གནས་བྱིན་རླབས་ཅན་ཟེར། གནས་བྱིན་རླབས་ཅན་ཟེར་དུས་དེ་ཚོའི་གི་གནས་དེ་ཉིད་ལ་དེ་ནི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་རང་བཞིན་གྱིས་འདུ་འདུག་གི་ཡོད་རེད། ད་ང་ཚོས་མཐོང་གི་ཡོད་མ་རེད་མ་གཏོགས། དེ་ནི་མ་མཐོང་བ་ཡིན་ན་ཡེ་ཤེས་ཀྱི་དེ་ནི་དཔའ་བོ་དང་མཁའ་འགྲོ་མ། འཇིག་རྟེན་གྱི་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ་དེ་ཚོ་ཐམས་ཅད་དེ་མང་པོ་ཅིག་དེ་ཚོ་ལ་དེ་ནི་དུས་བཟང་ཐམས་ཅད་ཀྱི་སྐབས་སུ་ཚོགས་ཀྱི་འཁོར་ལོ་འདུ་བ་རོལ་བ་དང་། རྒྱུན་དུ་དེ་ནི་དེ་ཚོ་ཐམས་ཅད་ལ་དེ་རུ་ཟེར་ན་གནས་དེ་ཡོད་རེད་དེ་བཤད་གི་ཡོད་རེད། དེ་འདྲ་གི་གནས་སུ་རང་ཉིད་ཀྱི་སྒྲུབ་པ་བྱེད་པ་ཡིན་ན་དེ་ནི་ད་དམིགས་བསལ་གྱི་དེ་རུ་ཟེར་ན་གནས་ཀྱི་བྱིན་རླབས་ཀྱིས་དེ་ནི་རང་ལ་དེ་ནི་སྒྲུབ་པ་གི་འབྲས་བུ་དེ་མྱུར་དུ་འབྱུང་བ་ལ་སོགས་པ་དེ་འདྲ་གི་དེ་ནི་ཕན་ཡོན་ཡོད་ཟེར་དེ་གསུང་གི་ཡོད་རེད། དེ་འདྲ་གི་རིགས་དེ་ལ་གནས་ཀྱིས་གང་ཟག་ཟིན་གྱིས་བརླབས་པ་ཟེར། གང་ཟག་གིས་གནས་ཟིན་གྱིས་བརླབས་པ་ཟེར་ན་ད་གནས་སྔོན་མ་དེ་ནི་བྱིན་རླབས་ཀྱིས་དྲངས་པ་མིན་ན་ཡང་གང་ཟག་རང་ཉིད་རིམ་གཉིས་ཀྱི་རྣལ་འབྱོར་པ་ཆེན་པོ་ཡིན་པ་ཡིན་ན་དེ་ནི་དེ་ཚོའི་གི་གནས་སུ་རང་ཉིད་ཀྱིས་ཉམས་ལེན་བྱས་དེ་ནི་དེ་ནི་གནས་དེ་ཡང་ཅིག་བྱིན་རླབས་ཅིག་གི་གནས་སུ་འགྱུར་འགྲོ་རྒྱུ། ད་ད་ལྟ་ངེད་ཀྱི་གནས་ཆེན་ཟེར་ན་མང་པོ་ཅིག་ཡོད་འགྲོ་རྒྱུ། དེ་ཚོ་ཐམས་ཅད་དེ་སྲིད་ཀྱི་དེ་ནི་གྲུབ་ཆེན་རྣམས་ཀྱིས་དེ་རུ་ཟེར་ན་ཟིན་གྱིས་བརླབས་པའི་གནས་ཡིན་ཟེར་ན་དེ་བཤད་དགོས་ཡོད་ར། འོ་དེ་འདྲའི་གི་རིགས་དེ་དེ་ནི་གང་ཟག་གིས་གནས་ཟིན་གྱིས་བརླབས་པ་ཟེར། དེ་འདྲའི་གི་སྒྲུབ་གནས་དེ་ལ་དེ་རུ་ཟེར་ན་ཉམས་སུ་ལེན་དགོས་ཟེར་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ནས་ད་ངེད་ཀྱི་དཔེར་ན་སྒྲུབ་ཁང་ཅིག་ཡིན་ན་སྒྲུབ་ཁང་དེ་གི་དེ་ནི་ས་དཔྱད་ལྟ་རྒྱུ། ས་དཔྱད་ལྟ་དུས་དེ་ལ་དེ་ནི་སྤྱི་ཡོངས་ཀྱི་དེ་ནི་ད་རྒྱ་གཞུང་དང་ནི་རྒྱུད་དེ་ཚོ་ཐམས་ཅད་ཀྱི་ནང་གི་བཤད་སྟངས་དེ་དབང་དུ་བྱས་པ་ཡིན་ན། དེ་ནི་ས་དཔྱད་དེ་ལ་ངེད་ཀྱི་དཔེར་ན་གསུང་བཞི་རྫས་གསུང་ནི་འདྲ་འདྲ། དེ་ནི་ས་ཡི་ཀ་ཆེན་བཞི་རྫས་གསུང་ནི་འདྲ་འདྲ་དེ་འདྲའི་རིགས་དེ་ཡོད་མ་རེད། གཙོ་བོ་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་ཆུ་དང་ནགས་ཚལ་ཕུན་སུམ་ཚོགས་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ད་ཅིག་རང་བྱུང་འབྱུང་བཞི་གི་ད་དཔེར་ན་དབབ་འདྲེ་གི་རྫས་གསུང་ནི་འདྲ་འདྲ་དེ་འདྲའི་འདྲ་མི་འདྲ་གི་དེ་རུ་ཟེར་ནི་ཆུ་ལོག་རྒྱག་གི་རྫས་གསུང་འདྲ་དེ་འདྲ་གི་དེ་ནི་རང་བྱུང་འབྱུང་བཞི་གི་འཇིགས་པ་མེད་པ། དེ་ནི་དེ་གི་སྟེང་དེ་ནི་མ་ར་ད་ཅིག་འདི་གི་ཅི་ཚོ་གི་རོ་གི་ཅིག་ད་ལྷ་འདྲེ་གདུག་པ་ཅན་རྫས་གསུང་ནི་འདྲ་དེ་སོགས་ཀྱི་བར་ཆད་མེད་པ། དེ་ནི་མི་གི་རྒྱུ་འགྲུལ་འདྲ་དེ་སོགས་ཐམས་ཅད་ཀྱི་བར་ཆད་མེད་ས། དེ་འདྲའི་གི་དེ་ནི་ཁོར་ཡུག་དེ་སྤྱིར་བཏང་ནས་དེ་ནི་མང་ཆེ་ཤོས་ཀྱི་ནང་ལོགས་ལ་དེ་ནི་རྒྱུད་དང་རྒྱ་གཞུང་ཐམས་ཅད་ཀྱི་ནང་ལོགས་ལ་སྒྲུབ་གནས་དེ་ལ་མང་ཆེ་ཤོས་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། ད་དེ་འདྲ་མ་ཡིན་པ་ད་རང་ནི་དེ་ནི་དཔེར་ན་རྒྱ་ད་ར་དེ་རྒྱུད་ཀྱི་ནང་ན་བཤད་བཞག་པའི་གནས་24དང་ཡུམ་32ལ་སོགས་པ་དེ་སོགས་ཐམས་ཅད་ནང་ཁ་ཅིག་ར་རྒྱུན་དུ་དེ་ནི་ཁ་སང་གི་དེ་གླེང་གཞི་བཤད་ཡོང་དུས་དེ་ལ་བདེ་མཆོག་གི་དེ་རུ་ཟེར་དེ་ནི་ད་འདི་གི་བདེ་མཆོག་ལྷ་64གི་དེ་ནི་དེ་སོགས་ཐམས་ཅད་ཀྱི་རྒྱུན་དུ་དེ་ནི་ཚོགས་འཁོར་ལ་རོལ། དེ་ནི་གསང་སྔགས་ཀྱི་དེ་ནི་འདུལ་བ་ལ་ལོངས་སྤྱོད་གཏོང་ས་ཀྱི་གནས་རེད་ཟེར་ནས་བཤད་ཡོད་རེད་བ། དེ་ལྟ་བུ་དང་དེ་མ་ཡིན་ན་ད་ལྟ་ཞུ་བ་ནང་བཞིན་ཅན་གྱི་ཕྱིས་སུ་དེ་ནི་བཀའ་བརྒྱུད་གོང་མ་རྣམས་ཀྱིས་ཟིན་གྱིས་བརླབས་པའི་གནས་རྫས་གསུང་ནི་འདྲ་འདྲ་དེ་འདྲ་དེ་འདྲ་གི་རེད། དེ་ནི་དེ་འདྲ་མ་ཡིན་ན་ད་ད་ལྟ་རྫས་ལས་འདྲ་རེད་གི་དེ་ནི་ཁྱེད་ཚོ་གི་རོ་གི་ཅིག་སྒྲུབ་གནས་ད་མཐུན་རྐྱེན་ཕུན་སུམ་ཚོགས་པ་ཚང་བསྡད་ས་ད་མདོར་ན་ཆུ་ཡིན་ན་རེད། ནགས་ཚལ་ཡིན་ན་རེད། དེ་ནི་འདུག་ས་གི་ས་ཆ་ཡིན་ན་རེད། དེ་ནི་དེ་ཚོ་གང་རེ་ཡིན་ན་མདོར་ན་རང་ཉིད་ཀྱི་སྒྲུབ་པ་ཉམས་ལེན་ག་རེ་སུ་ཟེར་དགོས་ཀྱི་ཡོད་ན་དེ་གི་ཡོང་དེ་ལ་དེ་ནི་ད་ཉིན་མོ་མི་ཡི་རྒྱུ་འགྲུལ་དང་མཚན་མོ་ལྷ་འདྲེ་སྐྱ་ཀྱོག་མེད་པ་གསུང་གི་ཡོད་རེད་བ། དེ་འདྲའི་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་ཅན་གྱི་དེ་ནི་ད་དེ་སོགས་ལ་དམིགས་བསལ་དེ་ནི་རྒྱུད་རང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 ་གི་སྐབས་སུ་བཤད་བཞག་པ་ཡོད་རེད། ད་རྒྱུད་རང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 ་གི་སྐབས་སུ་དཔེར་ན་དེ་ནི་མགོན་པོ་འདྲ་ཁ་ཅིག་ར་དེ་ནི་ད་ས་རྩུབ་ས་དེ་འདྲ་ཟེར་ནས་དགོས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ཅན་གྱི་རྡོ་རྗེ་ཕག་མོ་འདྲ་ཁ་ཅིག་ར་དེ་ནི་སྤྱིར་བཏང་གི་དེ་ནི་རི་བོའི་རྩེ་དང་དུར་ཁྲོད་དང་ཟེར་དེ་ནི་དེ་ནི་རི་བོ་གི་རྩེ་དང་དུར་ཁྲོད་ཀྱི་ནང་ལ་སོགས་པ་དེ་སོགས་ཐམས་ཅད་ལ་ཉམས་སུ་ལེན་དགོས་ཟེར་དེ་ནི་དེ་ནི་དེ་ཕག་མོའི་གསང་སྒྲུབ་ཀྱི་ནང་ན་བཤད་ཡོད་རེད། བཤད་ཡོད་རེད་དེ། དེ་ནི་དམིགས་བསལ་གྱི་དེ་ནི་འདི་གི་འདི་གི་ཀར་ལུགས་ཀྱི་རྡོ་རྗེ་ཕག་མོ་འདྲ་རུ་དུ་རུ་ཟེར་ནས་ཉམས་སུ་ལེན་དགོས་ན་དེ་ནི་ནུབ་ཏུ་ཁ་ལྟ་བུ་བྲག་དམར་པོ་ཟ་ཐེར་གྱིས་མ་གོས་པ་གི་ཟུར་དུ་སྒྲུབ་དགོས་ཟེར་གསུངས་ནས་འདྲ་འདྲ་དེ་འདྲ་ཟེར་ནས་ཡོད་རེད་བ། འོ་དེ་ལ་སོགས་པ་གི་རྒྱུད་རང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 ་གི་སྐབས་ཀྱི་དུ་རུ་ཟེར་ནས་བླང་བྱ་ཡོད་གི་ཡོད་རེད། ད་དེ་སོགས་ཐམས་ཅད་ཀྱི་ནང་ནས་དེ་ནི་ད་རང་རང་སོ་སོ་གི་ཉམས་ལེན་བྱས་ན་དེ་སོགས་ཀྱི་དེ་ནི་ཤེས་དགོས། འདི་ནི་ད་བཤད་རྒྱུ་དེ་སོགས་ཐམས་ཅད་དེ་ད་ཧ་ལམ་ཧ་ལམ་ཅིག་རེད་མ་གཏོགས་དེ་ནི་རྒྱུད་ཐམས་ཅད་ཀྱི་ནང་ན་དེ་ནི་མང་པོ་ཡོད་རེད། དེ་ནི་དེ་གི་སྟེང་ན་དེ་ནི་རང་རང་སོ་སོ་གི་ད་འགའ་གི་ཐུན་མོང་གི་ལུགས་ཟེར་དགོས་རེད་བ། ད་ཐུན་མོང་གི་ལུགས་ཀྱི་ས་བཅད་དེ་ཚོ་ཐམས་ཅད་ཀྱང་ཁ་ཅིག་ར་དེ་ནི་ས་གི་ཀ་ཆེན་བཞི་གསུང་བཞི་གསང་བ་བཞི་རྫས་གསུང་ནི་འདྲ། ཀ་ཆེན་བཞི་རྫས་གསུང་ནི་འདྲ་འདྲ། ད་དེ་འདྲའི་གི་རིགས་ཧ་ཅང་མང་པོ་བཤད་རྒྱུ་ཡོད་རེད་བ། དེ་ཚོ་ཐམས་ཅད་དེ་ཡོད་ན་ད་ཡག་གི་ཡོད་རེད། ད་སྒྲུབ་གནས་ཀྱི་ས་ཆ་དེ་ལ་དེ་འདྲ་ཅིག་ཡིན་གི་ཡོད་རེད། ད་འདི་ནི་ག་རེ་གསུང་བ་རེད་ཟེར་དུས་དེ་ལ་གུར་ལས་ཟེར། ད་བཤད་རྒྱུད་རྡོ་རྗེ་གུར་བ་ད་ལྟ་གོང་དུ་ཞུས་ནས་མེ་ཏོག་འབྲས་བུས་བརྒྱན་པ་ལྟར་རི་ཁྲོད་དང་ནི་སྨན་ལྗོངས་སུ་གསུངས་དོན་ནི་ད་མེ་ཏོག་དང་འབྲས་བུ་ཕུན་སུམ་ཚོགས་པ་དེ་ནི་རི་ཁྲོད་དང་སྨན་ལྗོངས་ལ་སོགས་པ་གསུངས་པ་རེད། ད་རི་ཁྲོད་དང་ནི་དེ་ནི་སྨན་ལྗོངས། ད་འདི་གི་ནགས་ཚལ་གི་ནང་རྫས་གསུངས་ནི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་རི་བོ་གི་རྩེ་རྫས་གསུངས་ནི་འདྲ་འདྲ། བྲག་རི་གི་ནང་རྫས་གསུངས་ནི་འདྲ་འདྲ། མདོར་ན་ག་རེ་ཡིན་ན་དེ་ནི་དེ་སོགས་ཐམས་ཅད་ལ་གནད་འགག་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན། ཨང་དང་པོ་སྒྲུབ་པ་པོ་རང་ཉིད་དེ་ནི་གནས་དེ་ན་དེ་ནི་སྒྲུབ་པ་ཉམས་ལེན་ཟེར་བྱེད་ཀྱི་དེ་ནི་ད་ཆུ་དགོས་ཀྱི་ཡོད་རེད། དེ་ནི་མེ་ཤིང་དགོས་ཀྱི་ཡོད་རེད། དེ་སོགས་ཐམས་ཅད་ག་རེ་དགོས་ན་དེ་སོགས་ཀྱི་ཆ་རྐྱེན་ཡོད་ས་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་དེ་སོགས་ཀྱི་ཆ་རྐྱེན་རྩ་རང་ནས་མེད་ས་གི་རི་མགོ་ཅིག་ལ་འབྱར་སོང་བ་ཡིན་ན། ད་རང་རང་སོ་སོ་དེ་ནི་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཏིང་ངེ་འཛིན་གྱི་ཟས་ཟ་ནུས་པའི་གང་ཟག་ཡིན་ན་མ་གཏོགས། དེ་ནི་སྒྲུབ་པ་ལ་བར་ཆད་འབྱུང་གི་ཡོད་རེད་བ། དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད། ད་དེ་གཙོ་བོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྒྲུབ་པ་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་ས་ཅིག་དགོས་ཀྱི་ཡོད་རེད། བརྟག་གཉིས་སོ་ཟེར། དང་པོ་གོམས་པར་ཟེར་དུས་སུ། ད་འདི་ན་གསུངས་དུས་དེ་ལ་ལས་དང་པོ་བ་ན་ཁ་ཅིག་ར་ག་རེ་དགོས་རེད་ཟེར་དུས། དབེན་ཞིང་དེ་ནི་ད་སྒྲུབ་པ་ཉམས་ལེན་བྱེད་པ་ལ་དེ་ནི་ཡིད་དང་མཐུན་པ་གི་གནས་ཅིག་དགོས་གསུངས། དེ་ནི་དེ་བཤད་འདུག་བ། དབེན་པ། དེ་ནས་ད་འདི་ནི་དེ་ནང་བཞིན་ཅན་གྱི་ད་དུར་ཁྲོད་དེ་ཚོ་ཐམས་ཅད་ཀྱི་ནང་ན་བཤད་ཡོད་རེད། དུར་ཁྲོད་དེ་རོ་བཞི་ཡན་ཆོད་འདུས་པར་བྱེད་པ་ལ་འདུས་པའི་གནས་དེར་དུར་ཁྲོད་ཡིན་ཟེར། ད་འདི་གི་རྒྱུད་འགྲེལ་ཐམས་ཅད་ཀྱི་ནང་ན་བཤད་ཡོད། ད་འདི་ན་དེ་གསུངས་འདུག་དང་པོ་གོམས་པར་བྱེད་དུས་སུ། གནས་ནི་གང་དུ་བསྔགས་པའི་ཟས། གཅིག་ཏུ་མཉམ་གཞག་འགྲུབ་གྱུར་པའི། གནས་ནི་བཟང་པོ་ངེས་པར་བརྟག་ཟེར། དང་པོ་དེ་ནི་ད་ལས་དང་པོ་བ་དེ་ཚོ་ཐམས་ཅད་འདྲ་ཁ་ཁྱེར་ཨང་དང་པོ་དེ་ནི་ཉམས་ལེན་གྱི་གེགས་དེ་ག་རེ་ཡོང་དགོས་ཟེར་དུས་འདུ་འཛི་ཡིན་དགོས་རེད་བ། ད་ཟིང་ཆ། ཡིན་དུས་དེ་ལ་དང་པོ་གོམས་པར་བྱེད་པའི་དུས་སུ་གནས་ནི་གང་དུ་བསྔགས་པའི། གནས་ག་འདྲ་ཅིག་ལ་དུར་ཁྲོད་ཟེར་ན་ད་ཁྱད་པར་དུ་འཕགས་པ་ཟེར་ན་ཆོག་གི་འདུག་ད་བསྟོད་པར་འོས་པ་དེ་རེད་ཟེར་ན། སེམས་གཅིག་ཏུ་མཉམ་གཞག་འགྲུབ་གྱུར་པའི་ཟེར། སེམས་ཟེར་མ་སྦྱར་དེ་ན། སེམས་ད་རྩེ་གཅིག་ཏུ་མཉམ་པར་བཞག་ན་འདུག་ན་ཟིང་ཆ་མེད་པ་ཟེར། ད་ཉིན་མོ་མི་ཡི་རྒྱུ་འགྲོ་དེ། མཚན་མོ་ལྷ་འདྲེ་ཅ་ཅོ་མེད་པ་ཟེར་གོ་ཡོད་རེད་བ། དེ་འདྲ་གཅིག་ཏུ་མཉམ་པར་བཞག་པ་འགྲུབ་པར་གྱུར་པ་གི་གནས་བཟང་པོ་དེ་བལྟ་དགོས་རེད། ད་སེམས་མ་འགྲུབ་པ་ཡིན་ན་རང་གི་ཁྱིམ་གྱི་མཚན་དུས་སུ་ཟེར། རང་གི་ཁྱིམ་ལ་དེ་ནས་མཚན་མོ་དེ་ཚོ་ལ་སྒོམ་ན་ཆོག་གི་རེད་ཟེར། དེ་ན་ད་ལས་དང་པོ་བ་གི་དེ་འདྲ་ཟེར་སྒོམ་དགོས་ཀྱི་ཡོད་རེད་གསུངས་པ་རེད། འདི་རེད། ད་སྒྲུབ་གནས་ཟེར་རྒྱུ་དེ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་འདི་སྒྲུབ་གནས་ཟེར་དུས་ད་ཅིག་མཚམས་ཉམས་ལེན་ཟེར་དུས་ད་ལྟ་ང་ཚོ་གི་དེ་ནས་འགྲོ་སྟངས་ཅིག་ཡོད་རེད་བ། ད་ལྟ་ང་ཚོ་གི་འགྲོ་སྟངས་དེ་གི་དེ་ནས་ཉམས་ལེན་བྱེད་སྟངས་དེ་ཉམས་ལེན་བྱེད་ས་གི་གནས་ཟེར་རྒྱུ་ཡོད་རེད་བ། ད་དེ་འདྲ་ཡིན་ཁ་ཅིག་ར་ད་སྤྱིར་བཏང་ད་དེ་སྤྱིར་བཏང་ནས་དེ་ངེད་ཀྱི་ཡང་ཅིག་མི་རང་རང་སོ་སོ་གི་ལྟ་ཚུལ་དང་མི་རང་རང་སོ་སོ་གི་བསམ་ཚུལ་ཏོག་ཙམ་འདྲ་གི་མ་རེད། དེ་ཡིན་ནའང་ཅིག་ང་རང་གི་བསམ་ཚུལ་འདྲ་དེ་ག་རེ་ཡིན་ཟེར་ན། ད་ཉམས་ལེན་འདྲ་ཏོག་ཙམ་བྱེད་ཐུབ་ན་དེ་ནི་དགོན་པ་གི་ནང་ནས་ཡོང་ན་ཡག་པོ་འདུག་བསམ་གི་ཡོད་རེད། ད་རང་རང་སོ་སོ་གི་དེ་ནི་དགོན་པ་ཡོད། དགོན་པ་དེ་ཚོ་ཐམས་ཅད་དེ་སྔོན་གི་དེ་ནི་སྐྱེས་ཆེན་མང་པོ་ཅིག་གི་ད་བྱིན་གྱིས་བརླབས་ཡ་ཡོད་རེད། དེ་ནི་སྒྲུབ་པ་ཉམས་ལེན་ཡུན་རིང་གནང་ཡ་རེད། གྲུབ་པ་སྐྱེས་བུ་བར་མ་ཆད་པ་བཟུང་ཡོད་རེད། ལྷག་པར་དུ་དེ་ནི་སོ་སོ་གི་དེ་ནི་རྩ་བའི་བླ་མ་གི་གདན་ས་རེད་བ། ད་དེ་འདྲ་ཅིག་གི་ནང་ལོགས་ལ་རང་རང་སོ་སོ་གི་ཉམས་ལེན་བཟོ་རྒྱུ་ཡོང་ན། ད་ཅིག་ཁ་ཤས་རི་མགོ་ཅིག་དང་ནགས་ཕུག་ཅིག་དང་ཁ་ཤས་ཁ་ཁུ་བ་ཅིག་ལ་འཛུལ་བསྡད་པ་དང་ནི་ད་ཕལ་ཆེར་ད་ཅིག་ལྷག་ན་མ་གཏོགས་དེ་ནི་ཕལ་ཆེར་སྡུག་རྒྱུ་མ་རེད་བསམ་གི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། འདི་ནི་དེ་ནི་རྒྱུད་སྡེ་ཐམས་ཅད་ཀྱི་ནང་ན་བཤད་བཞག་པ་གི་དེ་ནི་གནས་ཀྱི་མཚན་ཉིད་དེ་བཤད་ཡོང་དུས་དེ་ལ་དེ་ནི་རང་གི་ཉམས་ལེན་ག་ཚད་ཟེར་ན་དེ་གི་ཡོང་དེ་ཉིད་ལ་དེ་ནི་བར་ཆད་མེད་པ་གི་གནས་ཅིག་དགོས་ཟེར་དེ་གསུང་གི་ཡོད་རེད། དེ་ནི་ཡོང་གི་ཡོད་རེད། དེ་ནི་མཐུན་རྐྱེན་ཆུ་དང་ནགས་དེ་ཚོ་ཐམས་ཅད་དགོས་གསུང་གི་ཡོད་རེད། ད་དེང་སང་རང་ཅག་ནི་ནགས་མེད་ན་དྲག་གི་ཡོད་རེད། གང་ལྟར་དེ་ནི་གླང་ཐབས་བཙོང་དུ་ཆོག་གི་ཡོད་རེད། ཚང་མ་གི་དེ་ནི་ད་ཆུ་ནི་དུར་ཁྲོད་ཟེར་ན་ཡོད་དེ་ཡོད་རེད། དེ་འདྲ་ཡོང་དུས་དེ་ལ་དེ་འདྲ་གི་དེ་ནི་ད་གང་ལྟར་དེ་ནི་དགོན་པ་ཅིག་གི་ནང་ན་དེ་ནི་སྐུ་མཚམས་ལ་བཞུགས་བཞག་པ་ཡིན་ན་ད་དེ་གི་དེ་ནི་ད་རྒྱུད་ནས་བཤད་པའི་གི་ཆ་རྐྱེན་དེ་ཚོ་ཐམས་ཅད་ནི་ཕལ་ཆེར་ཚང་འདུག་གི་ཡོད་རེད། དེ་ནི་ཡོད་པ་ཙམ་དུ་མ་ཟད་དེ་འདྲ་ཟེར་ནས་བཞུགས་བཞག་པ་ཡིན་ན་དེ་ནི་སུ་གི་རྣམ་པ་གི་སྟེང་ནས་ཧ་ཅང་དཔེ་མི་སྲིད་པ་ཡག་པོ་འདུག་བ། དེ་ནི་ཅིག་དགོན་པ་ཅིག་གི་ནང་ལོགས་ལ་དེ་ནི་རྒྱུན་ལྡན་དུར་ཁྲོད་ཟེར་ནས་ད་སྐུ་མཚམས་ལ་དུར་ཁྲོད་ཟེར་ནས་བཞུགས་མི་དེ་ཚོ་ཐམས་ཅད་དེ་དགོན་པའི་ནང་ན་བཞུགས་བསྡད་ན་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། དེ་ནས་ལྷག་པར་དུ་ཡིན་ན་དེ་ནི་བླ་རྒན་རིན་པོ་ཆེ་འདྲ་ཡིན་ན་དེ་ནི་བྲག་དེ་ཚོ་ཕྲ་མོ་སོང་ལྟར་ཁྱེད་རྣམ་པ་གསུང་འབུམ་གི་ནང་ན་དེང་སང་དུས་རེ་གྲྭ་ཆུང་ང་དེ་ཚོ་ཐམས་ཅད་ཀྱི་བླ་རྒན་རིན་པོ་ཆེ་གི་གསུང་བཤད་དེ་ཚོ་ད་མང་པོ་ཅིག་གོ་མ་མྱོང་། གོ་མྱོང་ན་ཅིག་ཆེན་པོ་ཆེ་ཧ་མ་གོ་མོ། དེ་འདྲ་ཡིན་ན་གསུང་འབུམ་ནང་ན་ལྟོས་དང་ད་དགོན་པའི་ནང་ན་འདུག་རོགས་གྱིས། དགོན་པའི་ནང་ན་འདུག་རོགས་གྱིས་ཟེར། ཕལ་ཆེར་ཚོས་གསུང་བཤད་ཅིག་གྲྭ་ཅིག་ལ་དུར་ཁྲོད་ཟེར་གསུང་འཕྲིན་བསྐུར་ན་འདྲ། དེ་ནི་ཞལ་གདམས་ཀྱི་གནང་ན་འདྲ། མ་གནང་ན་མ་གཏོགས་དགོན་པ་ནང་ན་འདུག་རོགས་གྱིས་གསུངས་ན་དེ་འདྲ་ཟེར་ནས་གསུངས་བསྡད་ཡོད་རེད། གསུངས་བསྡད་ཡོད་དུས་དེ་ལ་ད་དེ་འདྲ་གི་ཅིག་གཅིག་ནས་ཡིན་ན་རྩ་བའི་བླ་མ་གི་དགོངས་གཞི་རེད་བ། ད་གཉིས་པའི་ཆ་ནས་ཡིན་ན་ད་དེ་འདྲ་ཟེར་རྒྱུན་ལྡན་བཞུགས་བསྡད་པ་ཡིན་ན་དགོན་པ་ཁོར་ཡུག་ནང་ན་ཡོད་པ་གི་མི་ཚང་མ་ག་ལེ་ཤན་ཤུགས་ཐེབས་དེ་ནས་དེ་ནས་ཡང་ཅིག་ད་ར་དེ་ས་ཉམས་ལེན་མི་ཟེར་མི་ད་དེ་ནས་ཉམས་ལེན་ཆེ་ཚོགས་གི་རོགས་གི་ཅིག་ད་ག་ལེ་ག་ལེ་ཟེར་སང་ཉིན་ཤི་ཟེར་སང་ནི་མི་དེ་ཚོ་ཐམས་ཅད་ཀུན་སློང་ཐེབས་དེ་ནས་ཡག་པོ་ཡོད་ས་རེད་བ། དེ་འདྲ་བསམ་གི་འདུག་དེ། ད་ཡིན་ན་ཅིག་དེང་སང་ངེད་ཀྱི་འགྲོ་སྟངས་དེ་ག་རེ་རེད་དེ་ཟེར་དུས་དེ་ལ་དེ་ནས་ད་ཡུལ་ཚོ་རེ་རེ་གི་དེ་ནས་གྲྭ་ཁ་ཤས་ཅིག་གི་ཡུལ་ཚོ་རེ་རེ་ལ་ཅིག་ནས་ཁང་བ་ཙག་ཙུག་ག་ནས་འགབ་དེ་དེ་ཚོ་ནང་ན་མ་ཚོང་འགྲོ་དགོས་དེ་ནས་ཤར་འགྲོ་གི་འདུག་བ། ད་དེ་འདྲ་ཟེར་རྒྱུ་དེ་གི་གཅིག་ཟེར་ན་ཡག་པོ་ཡོད་རེད། རི་ཁྲོད་མང་པོ་རྒྱག་དེ་ནས་དགོན་པ་མང་པོ་ཆགས་དེ་འདྲ་ཟེར་ཡོང་ན་དེ་དགོན་པ་རྒྱས་འགྲོ་གི་ཡོད་རེད། གཅིག་ཟེར་ན་ཡང་ཅིག་དེ་དེ་ཙམ་ཡག་པོ་ཡོད་མ་རེད། དེ་གང་ལྟར་ཅིག་ག་རེ་ཟེར་དགོས་ཅིག་སོ་སོ་གི་དཔེ་ཆ་ལྟ་དགོས་ན་སོ་སོ་གི་དེ་ནས་དགོན་པ་དང་དེ་ནས་རྩ་བའི་བླ་མ་གི་གདན་ས་སོ་སོ་གི་ཆོས་གྲྭ་དེ་གི་ནང་ལོགས་ལ་རྩ་རང་བཅག་གི་མེད་པ་ཚང་མ་ཕར་མཐོང་འགྲོ་གི་ཡོད་པ་འདྲ་ཅིག་དེ་ནས་ཉམས་ལེན་ཅིག་ཟེར་དགོས་ཀྱི་ཡོད་ན་དེ་ནས་སོ་སོ་གི་དེ་ནས་རྩ་བའི་བླ་མ་གི་གདན་ས་དང་ནི་སོ་སོའི་དགོན་པའི་ནང་ལོགས་ལ་རྩ་རང་ནས་བཅག་གི་མེད་པ་དེ་ནས་གཞན་དག་ཅིག་ལ་ག་ཤེད་ལ་ཡར་འགྲོ་རྒྱུག་འགྲོ་དགོས་ཀྱི་ཡོད་པ་དེ་འདྲའི་ཅིག་ལ་མ་རྒྱུག་ན་དེ་ནས་ད་ཅིག་ཉམས་ལེན་ཟེར་གྱི་དེ་གི་གོ་ནི་ཆོད་གི་མེད་པའི་རྣམ་པ་འདྲ་ཅིག་ད་མཚང་ལ་བདེ་ལེགས་ཀྱི་ད་གོ་ཆོད་གི་མེད་པའི་རྣམ་པ་འདྲ་ཅིག་དུ་རུག་སོང་ནས་རེད་འགྲོ་གི་འདུག་བ། དེ་འདྲའི་རེད་རྒྱུ་དེ་འདྲ་རེད་འགྲོ་དུས་དེ་ལ་དེ་ནས། ད་བ་ཚེ་རེད་ཟེར་དུས་དེ་ནས་ད་དཔེ་ཆ་ལྟ་དགོས་ན་ཁྱེད་དགོས་རེད་ཟེར་དུས་ག་ཤེད་ཅིག་ལ་འགྲོ་དགོས་རེད་ཟེར། ད་ཉམས་ལེན་ཟེར་དགོས་ན་ག་ཤེད་ཁྱེད་དགོས་རེད་ཟེར། དེ་ག་ཤེད་ཅིག་ལ་འགྲོ་དགོས་རེད་ཟེར། ད་དེ་ཕ་དེ་གི་རྣམ་པ་འདྲ་ཅིག་ཆགས་བསྡད་ནས་དེ་ནས་ད་དཔེ་རེ་ཆ་བཞག་ན་དེ་ནས་ད་ད་རིང་མཚམས་ན་འདུག་དགོས་མ་ཟླ་མཚམས་ཁ་ཤས་ཅིག་འདུག་དགོས་མ་ཟེར། ད་ག་ཤེད་ག་ཤེད་ས་ཆ་སྐྱིད་པོ་ཅིག་ཡོད་རེད་ཟེར། ད་ག་ཤེད་ག་ཤེད་ལ་འདུག་ས་དགའ་པོ་ཅིག་ལས་ཀྱི་ཡོད་རེད་ཟེར་ཁ་འདྲ་ཅིག་དེ་འདྲ་ཟེར། དེ་ནས་ཕ་རྒྱུག་འགྲོ་རྒྱུ་དེ་གི་དེ་ནས་ད་སྤྱིར་བཏང་འདྲ་ནས་ཡིན་ན་དེ་ནས་དགེ་འདུན་གྱི་འདུ་བ་དེ་ཕྲ་མོ་རྒྱས་དེ་ནས་དཔེར་ན་ངེད་ཀྱི་དགོན་པ་དེ་གི་ཆོས་གྲྭ་དེ་གི་ནང་ལོགས་དེ་ནས་གདན་ས་དེ་གི་ནང་ལོགས་ལ་དེ་ནས་དགེ་འདུན་གྱི་འདུ་བ་ཧ་ལས་པ་ཕྲ་མོ་རྒྱས། དེ་ནས་དེ་གི་ཅིག་གཞན་དག་གི་ཡན་ལག་བཏང་ན་དེ་ནས་རི་ཁྲོད་དང་དེ་འདྲའི་མང་པོ་ཅིག་བཟུང་བ་དེ་གི་དེ་ནས་དགོན་པ་དེ་གི་དེ་ནས་ཆེ་ཚོགས་གོ་རུ་དགེ་འདུན་གྱི་འདུ་བ་ཡར་གོང་འཕེལ་འགྲོ་རྒྱུ་ལ་གནོད་པ་འབྱུང་གི་མེད་ན། དེ་ནས་ང་ཚོ་ག་ཚད་རྒྱས་ན་ཡག་གི་འདུག་རེད་བ། ད་ག་ཚད་རྒྱས་ན་ཡག་གི་འདུག་དེ་ནས་ཡན་ལག་ག་ཚད་མང་ན་ཡག་གི་འདུག་དེ་གནད་འགག་མི་འདུག་ཡིན་ན་ཡང་དེ་ནས་གདན་ས་འདི་དང་དགོན་པ་དེ་གི་ནང་ལོགས་ཀྱི་དགེ་འདུན་གྱི་འདུ་བ་དེ་ཡར་འགྲོ་རྒྱུ་དེ་ལ་དེ་ནས་མ་ཕན་པ། དེ་ནས་དེ་གི་ནང་ནས་ག་ལེ་ག་ལེ་མར་མཐོ་ཞིག་ལ་འགྲོ་ཟ་ཞིག་ལ་འགྲོ་དེ་འདྲ་ཟེར་ནས་འགྲོ་འགྲོ་ཅིག་འདྲ་འགྱུར་སོང་བ་ཡིན་ན། ད་དེ་གི་རི་ཁྲོད་དང་ནི་དེ་ནས་ད་ཅིག་མཚམས་ཁང་མང་པོ་ཅིག་ག་ཤེད་ལ་ཀ་བའི་ཤེད་ལ་མཚམས་ཁང་ག་མི་ཤེད་ལ་གྲྭ་ཁང་ག་དེ་མང་པོ་དུ་རུག་ཟེར་ནས་ཟེར་འདུག་རྒྱུ་དེ་གི་ད་ཕན་གི་ཡོད་དང་གནོད་གི་མེད་ཡོད་ཧ་གོ་མ་རེད་བ་ད། དེ་འདྲ་རེད། དེ་འདྲ་ཡིན་དུས་དེ་ལ་ཅིག་རང་རང་སོ་སོ་གི་གཅིག་ནས་རྩ་བའི་བླ་མ་གི་གདན་ས་རེད། གཉིས་ནས་དེ་ནས་ད་སྔ་ཡན་ཆོད་ལ་ད་ལོ་400་500་གི་རིང་ན་དེ་ནས་ད་གྲུབ་པ་སྐྱེས་བུ་མང་པོ་ཅིག་དུ་རུག་ཟེར་ནས་བཟུང་དུ་ཡོད་རེད། དེ་སོགས་ཀྱི་དེ་ནས་ཁྱེད་ཚོ་གོ་རོགས་གི་ཅིག་གནས་ཟིན་གྱི་ལབ་རྒྱག་པ་གི་ས་ཆ་རེད། དེ་མ་ཚད་ལས་ཀྱི་དེ་ནས་རང་རང་སོ་སོ་གི་ངོས་ནས་ཡིན་ན་དེ་ནས་རྩ་བའི་བླ་མ་གི་དགོངས་གཞི་ཡིན་གི་ཡོད་རེད། དེ་ཡིན་དུས་ཅིག་རང་རང་སོ་སོ་གི་བཤད་སྒྲུབ་ཀྱི་ས་བ་ག་རེ་ཐོག་ན། དེ་ནས་གདན་ས་དེ་གི་ནང་ལོགས་ལ་ད་དུ་རུག་ཟེར་གྱི་ཡིན་ན་དེ་དཔེ་མི་སྲིད་པ་ཡག་པོ་འདུག་བསམ་གི་ཡོད་རེད། ད་དེ་ལ་དེ་ནས་ད་ལྟ་ཞུས་པ་ནང་བཞིན་ཅན་གྱི་གཅིག་ནས་ཡིན་ན་དེ་ནས་རྒྱུད་རྒྱ་གཞུང་གི་བཤད་པ་ནང་བཞིན་ཅིག་ཡིན་གི་ཡོད་རེད། དེང་སང་ངེད་ཀྱི་གི་ཁ་ཤས་ཅིག་ལ་རང་རང་སོ་སོ་གི་དེ་ནས་ད་ས་ཆ་དགའ་པོ་ཅིག་གདའ་ཟེར་དེ་ནས་དུ་རུག་ཟེར་ནས་སྐབས་དེ་ལས་རེད་གི། ད་དེ་གི་དེ་ནས་སྒྲུབ་གནས་ཀྱི་དེ་ནས་ཆ་རྐྱེན་དང་སྒྲུབ་གནས་ཀྱི་དེ་ནས་བྱིན་རླབས་དང་ཕན་ཡོན་ག་ཚད་ཡོད་གི་ཡོད་ཅེས་ཧ་གོ་གི་མ་རེད། ད་དེ་གཅིག་ཟེར་ན་ཡང་ཅིག་གང་ཟག་ཁྱད་པར་བ་འདྲ་ཡིན་ན་དེ་རྫོགས་ཤེས་མ་རེད། ད་གནས་ཅིག་གང་ཟག་གི་གནས་ཟིན་གྱི་ལམ་འགྲོ་རེད་བ། འོ་དེ་འདྲ་རེད་མ་གཏོགས་དེ་ནས་སྤྱི་ཡོངས་ཀྱི་སྟེང་ནས་བསམ་བློ་བཏང་དགོས་ན། ད་དེ་ཅིག་རྗེས་མ་ཅིག་ཁྱེད་ཚོ་གོ་རོ་ཅིག་ཟླ་མཚམས་ཞག་མཚམས་ཅིག་བསྡད་ན་ཡང་ན་དེ་ནས་དགོན་པ་ནང་ན་བཞུགས་ན་དགོན་པ་ནང་ན་དུ་རུག་ཟེར་ནས་མཚམས་བསྙེན་སྒྲུབ་དེ་ཡག་པོ་གནང་། དེ་འདྲ་ཟེར་ན་སྔོན་མ་དེ་ནས་སྤྱི་ཚོགས་རྙིང་པ་གི་སྐབས་སུ་ཡིན་ན་དེ་ནས་གྲྭ་རྒན་དང་དེ་ནས་དེ་རྒན་རྒན་དེ་སོགས་ཀྱི་བཤད་འདུག་དུས་དེ་ལ་དེ་ནས་གྲྭ་ཁང་དེ་སོགས་ཆ་ཚང་གི་སྒོ་ཁ་ལ་དེ་ནས་མཚམས་ཐོག་མེད་ལས་ཀྱི་གྲྭ་ཚང་རྩ་ར་ནས་གྲྭ་ཁང་ཡོད་མ་རེད་ཟེར་གི་འདུག་ཡོད་མ་རེད་ཟེར་གི་འདུག་ངས་མང་པོ་དེ་འདྲ་ཟེར་ནས་སྐད་ཆ་དྲིས་ལན་ཡིན། དེ་ནས་རྒྱུན་ལྡན་དེ་ནས་ད་ཚོགས་པ་འདྲ་ཚོགས་དུས་དེ་རེད། དེ་ནས་མ་ཚོགས་ན་དེ་ནས་ད་དེང་སང་ནང་བཞིན་ཟེར་དེ་ནས་མང་ཚོགས་ཀྱི་ནང་ན་ཉི་མ་རྟག་པར་དེ་རེད་ཟེར་ནས་ལྟོ་ཚོགས་བསམ་ཚོགས་ཟེར་འགྲོ་ས་ཅིག་ཡོད་མ་རེད་བ། ད་འགྲོ་ས་ཡོད་མ་རེད། སྔ་མོ་འདྲ་ཡིན་ན་དེ་འདྲ་ཟེར་བསྡད་ཡིན་འདུག་དགོས་འདི་མང་ཚོགས་ལ་ཆ་རྐྱེན་དེ་ས་ཡོད་མ་རེད། དེ་མེད་ཚར་དུས་དེ་ནས་ད་མང་ཆེ་ཤོས་དེ་དགོན་པ་ནང་ན་བཞུགས་འདུག་ཡོད་ས་རེད། དགོན་པ་ནང་ན་བཞུགས་འདུག་དུས་རྒྱུན་པར་དགོན་པ་ནང་ན་དེ་ནས་གྲྭ་རྒན་དེ་ཚོ་བཞུགས་འདུག་དུས་མཚམས་རེད་ཟེར་གི་འདུག་བ། ཐོ་རྒྱག་དེ་འདྲ་ཟེར་བཞུགས་བསྡད་ཡོད་རེད་གསུངས་འདུག་དེ་ཡིན་དུས་དེ་ནས་སྔོན་མ་སྔོན་མ་ཅིག་ལ་དེ་ནས་ད་ལྟ་དེ་ནས་འཇམ་དཀར་འདས་པོ་ཁོང་རྣམ་པ་དུ་རུག་ཟེར་ནས་དེ་ཨོ་རྒྱན་ཆོས་སོགས་ཡིན་དུས་ངས་ཁོང་རྣམ་པ་ཞུ་དེ་ནས་དེ་ནས་ཁྱེད་རྣམ་པ་གི་ཅིག་རྩ་འཛུགས་འདྲ་ཟེར་དེ་ནས་གྲྭ་ཁང་ཡོངས་རྫོགས་ཀྱི་སྒོ་ཁ་ལ་དུ་རུག་ཟེར་ནས་ཐོ་ཅིག་མཚམས་ཐོ་ཅིག་དུ་རུག་ཟེར་ནས་མཐོང་ས་ཨེ་རེད་ཟེར་ཁོང་རྣམ་པ་དེ་འདྲ་ཟེར་ནས་དེ་དུས་ཞུ་ལེ་ཡིན། ཁོང་རྣམ་པས་ལས་ལས་ཀྱི་ཆ་རྐྱེན་འདྲ་ཟེར་ལས་ལས་ཡིན་འདྲ་གསུངས་ཚེ་དེ་ནས་ཡོག་ནས་ལག་རྟགས་ངོ་མ་འདྲ་ཅིག་ཐོབ་མ་སོང་། དེ་འདྲ་འདྲ་ཅིག་བཟོས་ནས་ཅིག་ད་སུ་གི་རྣམ་པ་གི་ངོས་ནས་ཡིན་ན་ཡག་པོ་ཡོད་རེད། དེ་ནས་ནང་གི་ཅིག་ད་ག་ལེ་ག་ལེ་གྲྭ་ཤག་ཅིག་ཡིན་ན་སྒོ་ཁ་ལ་དེ་ནས་མཚམས་ཐོ་ཅིག་བཙུགས་སྐྱོར་ཡོད་ན་དེ་མི་ཚེ་གཅིག་ལ་མཚམས་ན་འདུག་མ་མྱོང་ལས་སྒོ་ཁ་ལ་མཚམས་ཐོ་རུ་བཙུགས་ཡ་རེད་ཟེར་ན་ཁྱིམ་ཚང་འདྲ་ཅིག་ཡོད་རེད། མཚམས་ཚང་ན་ཡང་ཅིག་ད་སྒོ་ཁ་ལ་མཚམས་ཐོ་རུ་བཙུགས་ཡ་རེད། དེ་ཅིག་མཚམས་རེ་ལ་འདུག་དགོས་མ་ནི་ཟེར་ཁ་འདྲ་དེ་འདྲའི་ཀུན་སློང་ཅིག་ཡོང་སྲིད་པ་རེད་བ། ཨ་ནི་དེ་ནང་བཞིན་ཅིག་གི་སྔོན་མ་ད་དེ་གི་ཕལ་ཆེར་2012་11་ནང་ཡིན་དགོས་ན་དེ་འདྲའི་ཡ་མ་ཅིག་གི་དུས་ལ་དེ་ནས་མཁན་པོ་མཁས་གྲུབ་ཀྱི་ད་ར་བརྟག་གཉིས་དང་དེ་ནས་དེ་ཚོ་གསུང་བ་གི་སྐོར་ཞིག་རེད། སྐབས་དེ་དུས་ཁྱེད་རྣམ་པ་གི་ཚང་མ་དགོངས་ཀྱི་ཡོད་ཀྱི་རེད། བཤད་གྲྭ་དང་དེ་ནས་སློབ་གྲྭ་གཉིས་ཕར་ཕུད་དེ་ནས་དེ་མ་ཡིན་པ་གི་དེ་ནས་བླ་གྲྭ་མགོ་ནས་ད་ཁོང་བླ་མ་ཐམས་ཅད་མགོ་ནས་བཞུགས་ལུགས་ཀྱི་ཚང་མ་དེ་གི་དེ་ནས་མ་མཐའ་དགོན་པ་ནང་ན་ཞག་མ་བདུན་ཡན་ཆད་ལ་མཚམས་ན་བཞུགས་རྒྱུ་ཁས་ལེན་བཟོས་ཡོད་རེད་བ། ད་བླ་རྒན་རིན་པོ་ཆེ་གསུང་འབུམ་ཞལ་ལ་འགོད་དགོས་དེ་ནས་དེ་འདྲ་བཟོས་ཡོད་རེད། དེ་ཚོ་བཟོ་རྒྱུ་དེ་ཡང་ན་དེ་ནས་ང་རང་འདྲ་ངོས་ནས་ཡིན་ན་དེ་ནས་ད་དེ་གི་ཅིག་ཁྱེད་ཚོ་གོ་རོགས་གི་ཅིག་ད་དེ་འདྲ་རང་གི་ཉམས་ལེན་མི་ཐུབ་དེ་མི་ལ་དེ་འདྲ་བཟོ་འདུག་དེ་དེ་དཀའ་ད་དཀའ་པོ་ཡོད་རེད། དེ་ཡིན་ན་ཡང་ཅིག་གཅིག་ནས་བླ་མ་དགོངས་གཞི་རེད། གཉིས་ནས་དེ་ནས་དགོན་པ་འདི་གི་མ་འོངས་པ་གི་དེ་ནས་མདུན་ལྗོངས་དེ་ནས་ག་ས་ཅི་ཐད་གི་སྟེང་ནས་དེ་ཡག་པོ་ཡོད་ས་རེད། དགོན་པ་དེ་གི་ནང་ལོགས་ལ་ཅིག་སུ་དང་སུ་ཡིན་ན་ཅིག་གྲྭ་ཆེ་ཆུང་སུ་ཡིན་ན་ཅིག་མཚམས་ཉམས་ལེན་བྱས་ན་དགོན་པ་ནང་ན་བཞུགས་ཐུབ་ན་དཔེ་ཆ་བལྟས་ན་དགོན་པ་འདི་གི་ནང་ལོགས་ལ་དུ་རོགས་ཟེར་ན་ལྟ་ཐུབ་ན་དེ་ནས་ཕར་དཔེ་ཁྲིད་བྱས་ན་ཡང་འདི་གི་ནང་ལོགས་ལ་དུ་རོགས་ཟེར་དེ་ནས་ད་ཅིག་སློབ་མ་འདྲ་གསོ་སྐྱོང་གནང་དགོས་ཡོད་ན་དེ་འདྲས་གནང་ན་དེ་ནས་ད་མ་འོངས་པ་ཡག་པོ་ཅིག་ཡོང་ས་རེད་བསམ་དེ་ནས། སྐབས་དེ་དུས་དེ་འདྲ་ཟེར་ཀུན་སློང་ཟེར་ལེ་ཡིན། ད་ནི་ད་དེ་གི་ཆེ་ས་བསྟན་ཡོང་ཆེ་ས་བསྟན་མེད་ཅེས་ཧ་གོ་མ་རེད་བ། ད་གང་ལྟར་དེ་ནི་ཉི་མ་བདུན་ཡན་ཆོད་ཅིག་ལ་དུ་རོགས་ཟེར་ནས་མཛད་ལེ་རེད། སྐབས་དེ་དུས་ད་རིང་པོ་ཅིག་རྫོགས་དགོས་ན་ད་དེ་ངས་ཡ་ཐུ་ལི་མ་ཁོས་ཐུ་ལི་མ་རྫོགས་ཡོང་རེད་བ། ད་ཞག་མ་བདུན་རྫོགས་གི་ཡིན་ན་ད་ཞག་མ་བདུན་ང་དགོན་པ་ནང་འདུག་ཐུབ་མ་རེད་ཟེར་དགོས་འདི་དེ་རྫོགས་ངོ་ས་མ་རེད་བ། ད་དེ་འདྲ་ཡིན་དུས་ཅིག་དེ་འདྲ་ཅིག་ལ་བསམ་བློ་བཏང་དེ་དེ་ཞག་མ་བདུན་ཁོ་རང་ལ་མཚམས་ན་འདུག་ན་རྒྱུགས་འགྲོ་མ་སོ་གི་མ་རེད་འདྲ་བསམ་སོང་། དེ་སྐབས་དེ་དུས་ཅིག་ཞག་མ་བདུན་ན་མཚམས་ན་འདུག་ཚུལ་ཁས་ལེན་བྱས་ཚར་དུས་ཞག་མ་བདུན་ན་ད་ཕལ་ཆེར་འདུག་རྒྱུ་མ་ཡིན་རྫོགས་ངོ་ས་གི་མ་རེད། ཅིག་བསྡད་ན་ཡང་ཞག་མ་བདུན་དྲག་ས་འདུག་ན་ཆེ་ཤེས་འདྲ་བསམ། འོ་དེ་འདྲ་བྱས་དེ་ནི་སྐབས་དེ་དུས་དེ་ནི། དགེ་བསྐུལ་གྱིས་བཟོས་པ་རེད། དེ་ཚོ་ཐམས་ཅད་ཡང་ན་དེ་འདྲ་ཡིན། ད་དེ་ཚོ་ཁྱེད་རྣམ་པ་གིས་དེ་ནི་བླ་རྒན་རིན་པོ་ཆེ་ཟེར་ན་ཚང་མ་གིས་དེ་ནི་ཁ་ལ་ལ་ལྕགས་མ་ནན་ཐོ་ལ་འགུལ་ནི་མི་ཟེར། བླ་རྒན་རིན་པོ་ཆེ་རྐྱང་རྐྱང་ཟེར་ནས་བཤད་བསྡད་དེ་ཡོད་རེད། དེ་བཤད་དེ་ཡོད་ན་ད་བླ་མ་དེ་ནི་བླ་མ་གིས་དེ་ནི་དགོངས་པ་སྒྲུབ་དགོས་ཀྱི་ཡོད་ན་དེ་ནི་ཆེ་ཤོས་དེ་ག་རེ་རེད་ཟེར་དུས་དེ་ལ་ད་སྒྲུབ་པའི་མཆོད་པ་ཡིན་གསུངས་ཡོད་རེད་བ། ད་བླ་མ་གིས་དེ་རེད། ད་ར་གི་དབུ་མ་རྒྱན་དེའི་ནང་དེ་ནི་མར་ག་གསུངས་གསུངས་ཏེ་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞི་ཕུན་ཚོགས་བཏབ་ཀྱང་ཅི་བགྱི་སྟེ། དེའི་ཐུགས་ལ་ནག་པོ་ཆུད་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་དེ་རེད། ད་དེ་འདྲ་ཡིན་དུས་དེ་ཁོང་རྣམ་པ་འདྲ་ཁ་ཅིག་ལ་གསེར་དང་བོང་བ་མཉམ་པའི་འཕགས་མཆོག་ཟེར་གྱི་དེ་ཡིན་དགོས་རེད། དེ་ཡིན་དུས་ད་ང་ཚོས་ཟང་ཟིང་གི་སྒོ་ནས་ཁ་ཤས་གཏོར་མ་བཅའ་མཆོད་པ་བཤམས། ད་དེ་དགོངས་རྫོགས་མཆོད་དགོངས་རྫོགས་དེ་ནས་ད་ར་དེ་དུས་མཆོད་ཚོགས་དེ་ནས་ཆེན་པོ་ག་རེ་ཟེར་བ་ཡིན་ན་ཡང་ཡིན་རྒྱུ་ད་དེ་ནས་ཁོང་ཐུགས་ལ་ནག་པོ་གི་དེ་ནས་བཤད་སྒྲུབ་ཀྱི་བསྟན་པ་དེ་བཟུང་། དེ་བཞིན་དུ་དེ་ནས་ཁོང་རང་གི་ཤུལ་ལ་བཞག་བཞག་པ་གི་དེ་ནས་གདན་ས་འདི་གི་དེ་ནས་བཤད་སྒྲུབ་ཀྱི་བསྟན་པ་དེ་སྐྱོང་ཐུབ་པ་ཡིན་ན། དེ་ནི་ངེས་པ་ཅན་དུ་དེ་ནི་བླ་མ་གི་དེ་ནི་ཁྱེད་ཚོ་གོ་རོགས་ཀྱི་དགོངས་པ་རྫོགས་ཀྱི་ཡག་ཤོས་དེ་དེ་ཡིན་ས་རེད་བ། འོ་དེ་འདྲ་ཡིན་དགོས་རེད། དེ་ད་ཁྱེད་རྣམ་པ་གི་དེ་ནི་གསུང་འབུམ་དེ་ཚོ་གཟིགས་ད་དེ་ནི་ད་ལྟ་ཤོར་དུ་ཡག་ཡོད་རེད། ད་དེ་ཁོང་རང་གི་དེ་ནི་ཞལ་གསུང་གྲོགས་མོ་རེད། དེ་ཚོའི་ནང་ན་བཏུས་ད་ནི་དེ་ནི་ག་རེ་གསུང་གི་འདུག་འོ་དེ་འདྲ་རེད། དེ་འདྲ་ཟེར་དེ་ནས་དེ་ནས་ད་སྒྲུབ་པ་ཉམས་ལེན་གནང་གི་འདུག་དེང་སང་དེ་ནས་གྲྭ་རྒན་པ་དེ་ཚོ་ནང་ལོགས་ལ་མཚམས་ནས་ཡོད་མི་གང་ལ་གང་འཚམ་ཡར་ཇེ་མང་ལ་འགྲོ་གི་འདུག་དཔེ་མི་སྲིད་པ་ཡག་པོ་རེད་བ། ད་དེ་འདྲ་གནང་རྒྱུ་དེ་ཧ་ལས་པ་ད་རུང་སོང་ན་ཡག་པོ་རེད་འདུག་དེ་འདྲ་གནང་ན་དེ་ནས་ད་དེ་གི་དེ་ནས་ག་ལེ་ག་ལེ་དེ་ནས་ཆི་བཟོ་དགོས་རེད་བ། ཅིག་མཚམས་ལ་བཞུགས་རྒྱུ་དེ་སོང་གྲངས་ཀ་ཇེ་རིང་བཞུགས་ཡུན་ཇེ་རིང་ཇེ་རིང་མཚམས་ལ་བཞུགས་མི་ཇེ་མང་ཇེ་མང་དེ་འདྲ་རེད་ན་དཔེ་མི་སྲིད་པ་ཡག་པོ་ཡོད་རེད། དེ་ནས་བཞུགས་ས་གི་ས་ཆ་དེ་ཡང་ད་ལྟ་ཞུ་བ་ནང་བཞིན་ཅན་གི་ད་ས་དགྲ་ཟེར་རི་ཁྲོད་ཟེར་གཉན་ས་སྐྱོ་དེ་འདྲ་ཟེར་རྒྱུ་དེ་དགོས་དགོས་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་གལ་ཆེན་པོ་རེད། དེ་ནས་གཅིག་ནས་ད་ལྟ་ཞུ་བ་ནང་བཞིན་ཅན་གི་བླ་མ་དགོངས་གཞི་རེད། དེ་ནས་གདན་ས་འདི་གི་འཕེལ་འགྲིབ་རེད། ལྷག་པར་དུ་རང་རང་སོ་སོ་གི་དེ་ནས་རྩ་བའི་བླ་མ་དགོངས་གཞི་རེད། དེ་ནས་དེ་སོགས་ཀྱི་དོན་དག་ལ་དགོངས་པ་བཞེས་དེ་ན་ཅིག་ད་ས་ཁ་མི་ཐུབ་མི་འདྲ་དེ་འདྲ་འདུག་བ། ད་དེ་ནས་དེ་ཆི་བཟོ་དགོས་རེད་ཅིག་དེ་ནས་བྱ་དགོན་པ་ཟེར་ན་ད་4000་ཁ་ལ་འཕགས་དེ་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་དེ་ནས་ས་འདྲ་ཁ་མ་ཐུབ་དེ་ནས་ས་ཁ་མ་ས་ལ་མ་བཞུགས་ར་བཞུགས་རེད། དེ་མོ་དེ་འདྲ་འདྲ་ཡོད་ན་དེ་ཁོ་དམིགས་བསལ་རེད་བ། དེ་འདྲ་ཅིག་རི་མགོ་ཅིག་ལ་འཇག་ན་དགོས་རེད་ཟེར་ན་སྲོག་གི་ཉེན་ཁ་ཡོང་གི་ཡོད་རེད། དེ་ནི་ད་ཁག་ཡོད་ཀྱི་མ་རེད་མ་གཏོགས། དེ་ནི་ཁ་ཤས་དེ་གི་དེ་ནི་ད་ཉེ་འཁོར་གང་ནས་གྲོད་ཁོག་དེ་བཏགས་འདུག་ན་དེ་ནི་དེ་ཁང་པ་འགེབས་འདུག་ན་དེ་ནི་དེ་གི་ནང་ན་འཛུལ་འགྲོ་གི་འདུག་བ། དེ་སོགས་ཐམས་ཅད་ནང་ན་ཏོག་ཙམ་ཏོག་ཙམ་དགོན་པ་ནང་ན་བཞུགས་ཐུབ་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད་འདྲ་བསམ་གི་འདུག་ད་དེ་འདྲ་རེད། འོ་ཡ་ད་དེ་ནས་ད་ནགས་ཚལ་སྐྱེ་བོ་མེད་གྲོང་དུ་ཨ་དེ་དེ་སོང་ནས་སེམས་ཅུང་ཟད་བརྟན་པ་ཐོབ་པས་ནི་ཟེར། སེམས་ཅུང་ཟད་བརྟན་པ་ཐོབ་པས་ནི་དུར་ཁྲོད་ལ་སོགས་པའི་གནས་སུ་དགོན་པ་བསྔགས་ཏེ་ཟེར། ད་སེམས་བརྟན་པ་ཐོབ་དེ་ནི་དེ་ནས་ད་ཅིག་འདུ་འཛི་དང་ཟིང་ཆ་ལ་སོགས་པ་གི་དེ་ཙམ་དུ་རོགས་ཟེར་ན་མི་གནོད་པ་གང་ཟག་ཡང་ན་དེ་ནས་ད་ཅིག་མི་མ་ཡིན་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་བར་ཆད་ཀྱི་དེ་ནས་དེ་ས་དུ་རོགས་ཟེར་ན་མི་ཚུགས་པ་དེ་ཚོ་ཐམས་ཅད་ཟིལ་གྱིས་གནོན་ཐུབ་པ། དེ་འདྲ་གི་དེ་ནས་རྟོགས་པ་ཅན་གྱི་གང་ཟག་ཡིན་པ་ཡིན་ན་དེ་ནས་ད་དུ་ཟིག་དུར་ཁྲོད་ལ་སོགས་པའི་གནས་སུ་བསྒོམས་ཏེ་ཟེར། དུར་ཁྲོད་དང་། ད་དེ་ནས་བཞི་མདོ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཡང་བསྒོམ་པ་ཤེས་པ། ད་དེ་ནང་བཞིན་ཅན་གྱི་དེ་ནས་ད་དུ་ཟིག་ཅིག་དཔེར་ན་སྦྱོར་ལམ། སྦྱོར་ལམ་གྱི་རྟོགས་པ་རྙེད་ནས་དེ་ནས་ད་རིམ་པ་བཞིན་དུ་སྤྱོད་པ་ལ་སོགས་པ་དེ་ཚོ་ཟེར་ན་དེ་འདྲ་ཟེར་རྒྱུ་ཡོད་རེད། གནས་དེ་ཚོ་ལ་ངེས་པ་མེད་པ་དེ་འདྲ་ཡོད་རེད། གུར་ལས་ཟེར། ང་ནི་དུར་ཁྲོད་ཆུ་འགྲམ་དང་། ནགས་ཚལ་སྐྱེ་བོ་གྲོང་མེད་དུ། བསྙེན་སྒྲུབ་ཅན་ལ་དངོས་གྲུབ་སྟེར་ཟེར། ད་འདི། བཤད་རྒྱུད་རྡོ་རྗེ་གུར་གྱི་འདི་གི་ལུང་འདི་ལ། འདི་ན་ང་ནི་དུར་ཁྲོད་ཆུ་འགྲམ་དང་མཛད་ཀྱིན་འདུག་སྡེ་དགེ་བཀའ་འགྱུར་དེ་གི་ནང་ལོགས་ལ་བདག་ནི་དུར་ཁྲོད་ཆུ་འགྲམ་དང་། མཛད་དེ་འདྲ་ཚེ་གཉིས་བཤད་འདུག་སྟེ། ད་འདི་ཕལ་ཆེར་སྡེ་དགེ་བཀའ་འགྱུར་དེ་ནོར་སོང་ནས་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་བདག་ནི་དུར་ཁྲོད་ཆུ་འགྲམ་དང་། མཛད་འདུག་སྟེ། ད་འདི་གི་མགོ་དེ་ནི། ད་ག་དེ་བཅོམ་ལྡན་འདས་ཀྱི་བཀའ་སྩལ་བ་ཡིན་ན་ཅིག་མཛད་ཡོད་དེ། དེ་གི་མཚམས་དེ་ནས་སྙིང་རྗེ་ཆེན་པོ་ཀྱེ་རྡོ་རྗེ་ང་ནི་དུར་ཁྲོད་ཆུ་འགྲམ་དང་མཛད་འདུག་དེ་མཛད་དུས་དེ་ལ་ཕལ་ཆེར་ཚིག་གོང་འོག་གི་མར་འགྲེལ་ལ་བཏང་ནས་ང་ནི་དུར་ཁྲོད་ཆུ་འགྲམ་དང་ཡིན་ས་རེད། ང་ནི་དུར་ཁྲོད་ཆུ་འགྲམ་དང་། ནགས་ཚལ་སྐྱེ་བོ་མེད་གྲོང་དུ། བསྙེན་སྒྲུབ་ཅན་ལ་དངོས་གྲུབ་སྟེར་ཟེར་རེད་འདུག་དེ་ནས་ཀྱེ་རྡོ་རྗེ་ངས་ནི་ཟེར། དེ་ནས་དུར་ཁྲོད་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཆུ་ཆེན་པོའི་འགྲམ་དང་ནི་དེ་ནས་ནགས་ཚལ། ནགས་ཚལ་གྱི་ནང་དང་དེ་ནས་སྐྱེ་བོ་མེད་པ་གི་གྲོང་སྟོང་པ། འོ་དེ་ཚོ་ཐམས་ཅད་ཀྱི་ནང་དུ་དེ་ནས་བསྙེན་སྒྲུབ་བྱས་པ་ཡིན་ན་དངོས་གྲུབ་སྟེར་ལེ་ཡིན་གསུངས། དེ་ནས་ད་སྒྲུབ་པ་གི་གནས་དེ་བཤད་པ་རེད། ད་འདི་ནི་མཚོན་པ་ཙམ་རེད་མ་གཏོགས་དེ་ནས་རྒྱུད་རང་རང་སོ་སོ་གི་ནང་ལོགས་ལ་དེ་ནས་རང་རང་སོ་སོ་གི་དེ་ནས་ད་སྒྲུབ་གནས་ཡང་བཤད་ཡོད་རེད། སྤྱི་ཡོངས་ཀྱི་དེ་ནས་སྒྲུབ་གནས་ཡང་བཤད་ཡོད་རེད། ད་དེ་མ་ཡིན་པ་གི་གནས་ཆེན་ཐམས་ཅད་ཀྱི་རྣམ་གཞག་ཡང་ད་ཧ་ཅང་མང་པོ་དུ་རུ་སོང་ནས་ཡོད་རེད་བ། འོ་དེ་ཚོ་ཐམས་ཅད་གནས་ཆེན་ཐམས་ཅད་ཡང་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་ལྟ་ཞུ་བ་ནང་བཞིན་ཅན་གྱི་སོ་སོ་གི་དེ་ནས་རྩ་བའི་བླ་མ་གི་གདན་ས་ཟེར་རྒྱུ་འདྲ་འདྲ་དེ་ནས་ད་དེ་ཚོ་ཐམས་ཅད་ཡང་ནས་ཡོད་རེད། དེ་ཡིན་དུས་དེ་ནས་ད་ང་གི་ད་ལྟ་གི་ང་ཚོས་གི་དེ་ནས་དུས་སྐབས་འདི་གི་སྟེང་ནས་བསམ་བློ་བཏང་ཡོང་ཁ་ཅིག་ར། དེ་ནས་བླ་རྒན་རིན་པོ་ཆེ་འདྲ་ཁ་ཅིག་ར། ད་རྩོད་མེད་གི་ཅིག་ཚང་མ་གི་དེ་ནས་འདི་གི་གྲུབ་པ་བརྙེས་པ་གང་ཟག་ཡིན་པ་བཤད་གི་ཡོད་རེད་བ། ད་གྲུབ་པ་བརྙེས་པ་གང་ཟག་ཡིན་ན་གྲུབ་པ་བརྙེས་པ་གི་ས་ཆ་དེ་ག་རེ་རེད་ཟེར་དུས་དེ་བྱ་དགོན་པ་གི་དེ་གི་ནང་ལོགས་ལ་དེ་འདྲ་ཟེར་ནས་སང་གྲུབ་པ་བརྙེས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ད་རང་གི་རྩ་བའི་བླ་མ་གི་གྲུབ་པ་བརྙེས་པའི་གི་ས་ཆ་རེད་ཟེར་ནས་དེ་རུ་ཟེར་ནས་བཤད་ན་དེ་ཏག་ཏག་ཆོག་གི་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ལ་དེ་ནས་ཉམས་ལེན་ཡག་པོ་གནང་ན་ད་ཡག་པོ་ཡོད་རེད་ཟེར། ཞེས་སོ། ད་དེ་གི་དེ་ནས་ད་གང་གིས་སྒྲུབ་པའི་གང་ཟག་དང་དེ་ནས་སྒྲུབ་པའི་གི་གནས་དེ་གཉིས་བཤད་ལེ་རེད། ད་འདི་ནས་མར་དེ་ནས་སྒྲུབ་ཐབས་དངོས་གཞི་དེ་བཤད་ལེ་རེད། ད་སྒྲུབ་ཐབས་དངོས་གཞི་དེ་རིམ་པ་བཞིན་དུ་མར་ཉམས་སུ་ལེན་པའི་ཚུལ་བཤད་ལེ་རེད། གསུམ་པ་ཇི་ལྟར་སྒྲུབ་པའི་ཐབས་ལ། སྒྲུབ་ཐབས་ཀྱི་སྔོན་འགྲོ་བསྐྱེད་རིམ་གྱི་དངོས་གཞི་ཐུན་མཚམས་ཀྱི་རྣལ་འབྱོར་དང་གསུམ། དང་པོ་ལ་བགེགས་ཞི་བའི་ཕྱིར་གཏོར་མ་སྦྱིན་པ། མཐུན་རྐྱེན་སྒྲུབ་པའི་ཕྱིར་དུ་ཚོགས་བསགས་པ། འགལ་རྐྱེན་སྤོང་བའི་ཕྱིར་དུ་སྲུང་འཁོར་བསྒོམ་པ་དང་གསུམ། དང་པོ་ནི་གནས་དེར་ཡོ་བྱད་ཐམས་ཅད་ཚོགས་པར་བྱས་ལ། གདན་དང་ཁ་ལྟ་སོགས་དང་འདུག་སྟངས་སོགས་ཁྱད་པར་དང་ལྡན་པས་སྔོན་དུ་འབྱུང་པོ་ལ་གཏོར་མ་སྦྱིན་པར་བྱ་སྟེ། ད་དེ་ནས་སྒྲུབ་ཐབས་དངོས་གཞི་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་ད་དང་པོ་བགེགས་ཞི་བའི་ཕྱིར་དུ་གཏོར་མ་སྦྱིན་དགོས་རེད་ཟེར། དེ་ནས་མཐུན་རྐྱེན་སྒྲུབ་པར་བྱ་བའི་ཕྱིར་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་ནས་དེའི་སྟེང་དུ་འགལ་རྐྱེན་སྤོང་བར་བྱ་བའི་ཕྱིར་དུ་སྲུང་འཁོར་བསྒོམ་དགོས་ཡོད་རེད་ཟེར། དེའི་ནང་ནས་དང་པོ་ད་ར་འདི་བགེགས་ལ་གཏོར་མ་སྦྱིན་པ་རེད། དེ་ནས་གནས་དེར་ཡོ་བྱད་ཐམས་ཅད་ཚོགས་པར་བྱས་ལ་ཟེར། ད་ཡོ་བྱད་འགའ་གི་སྐུ་གསུང་ཐུགས་རྟེན་བཀྲམ་དགོས་ཀྱི་ཡོད་ན་འདྲ། གཏོར་མ་ཡིན་ན་འདྲ། དེ་ནས་སྨན་རག་ཡིན་ན་འདྲ། ད་དེ་ནང་བཞིན་ཅན་གྱི་ཅིག་ད་སྨན་རག་ཟེར་རྒྱུ་དེ་ད་དངོས་སུ་དེ་ནས་སྨན་རག་ད་ཟེར། ད་ལྟ་འགའ་གི་མདུན་དུ་དུ་རོགས་ཟེར་ནས་དེ་ནས་གཏོར་མ་བཤམས། དེ་ནས་དེ་གི་གཡས་གཡོན་ལ་སྨན་རག་བཤམས། དེ་ཚོ་ཐམས་ཅད་དེ་གཙོ་བོ་རྙིང་རྒྱུད་ཀྱི་དུ་རོགས་ཟེར་ནས་ལུགས་ཡིན་གྱི་རེད། འགའ་གི་གསར་རྒྱུད་ཀྱི་དེ་མར་ལུགས་ཀྱི་རྒྱུད་སྡེ་ནང་ག་ཅི་ར་གཙོ་བོ་ནང་མཆོད་ཡིན་གྱི་ཡོད་རེད། ད་ནང་མཆོད་ཀྱི་སྐབས་ལ་དགོས་ཀྱི་ཡོད་རེད། དེ་ལ་སོགས་པ་དང་དེ་ནས་རྒྱུད་སྡེ་རང་རང་སོ་སོ་གི་སྐབས་ཀྱི་དེ་ནས་ད་སྒྲུབ་པ་ཉམས་སུ་ལེན་བྱེད་ཀྱི་ཅ་ལག་ག་རེ་དགོས་ཡོད་ན་དེ་ཚོ་ཐམས་ཅད་ཚོགས་པར་བྱས། དེ་ནས་དེ་ཚོགས་པར་བྱས་དེ་ནས་གདན་དང་ཁ་ལྟ་སོགས་དང་འདུག་སྟངས་སོགས་ཀྱི་ཁྱད་པར་དང་ལྡན་པས་ཟེར། ད་གདན་ག་རེ་དགོས་ཡོད་ན་གདན་འདིང་སྟངས། ད་ཁ་ཤས་དེ་ནས་ཉམས་ལེན་དེ་ཚོ་ཟེར་དུས་དེ་ལ་དེ་ནས་གདན་གྱི་འོག་ལ་གཡུང་དྲུང་བྲི་རྒྱུ་མཛད་གསུངས་ནི་འདྲ། ཀུ་ཤ་གི་གདན་བཏིང་རྒྱུ་མཛད་གསུངས་ནི་འདྲ། དེ་ཚོ་ཐམས་ཅད་ཡོད་རེད། ད་དེ་ཚོ་ཐམས་ཅད་བསྙེན་ཡིག་གི་ནང་བསྙེན་ཡིག་ཐམས་ཅད་ཀྱི་ནང་ན་ག་རེ་གསུངས་ཡོད་ན་དེ་ནང་བཞིན་ཟེར་རྒྱུ་དང་། དེ་ནས་ཁ་ལྟ་སོགས་དང་ཟེར། ཁ་སྐོར་སོགས། ད་ཁ་སྐོར་སོགས་དེ་ཡང་རྒྱུད་རང་རང་སོ་སོ་གི་ནང་ནས་ཁ་ཁ་བཤད་ཡོད་རེད། དཔེར་ན་གསང་བ་འདུས་པ་ལ་དེ་ནས་ཁ་ཤར་དུ་བལྟ་དགོས་མཛད་གསུངས་ནི་འདྲ། བདེ་མཆོག་ལ་ལྷོར་བལྟ་དགོས་མཛད་གསུངས་ནི་འདྲ། ཕག་མོ་ལ་ཨོ་རྒྱན་གྱི་ཡུལ་དུ་ཁ་བལྟ་དགོས་མཛད་གསུངས་ནི་འདྲ་འདུག་བ། འོ་དེ་འདྲ་ཟེར་དེ་ནས་ཁ་འཁོར་སོགས་དེ་དེ་ལྟར་དུ་ཟེར་རྒྱུ་དང་ཟེར། དེ་ནས་འདུག་སྟངས་དེ་དག་ཅིག་བསམ་གཏན་ཆོས་ལྔ་དང་ལྡན་པ་མཛད་གསུངས་ནི་འདྲ་འདྲ། དེ་ནས་རྣམ་པར་སྣང་མཛད་ཀྱི་ཆོས་བདུན་དང་ལྡན་པ་མཛད་གསུངས་ནི་འདྲ་འདྲ། ཡང་ན་དེ་ནས་སྐྱིལ་ཀྲུང་བཅས་མཉམ་བཞག་ཟེར། དེ་ནས་ད་ལྟ་གི་མིག་སྣ་རྩེར་ཕབ་པ་དང་ལྕེ་ཡར་གྱེན་དུ་སྦྱར་བ་མཆུ་སོ་ལྷོ་ད་ར་དེ་མཆུ་སོ་ལྷོ་ལ་ཕབ་པ་ལ་སོགས་པ་ཟེར་དགོས་མཛད་གསུངས་ནི་འདྲ་འདྲ། ད་དེ་ཚོ་དེ་ནས་བསྙེན་ཡིག་རང་རང་གི་སྐབས་སུ་དེ་རུ་ཟེར་ནས་བཤད་ཡོད་རེད། འདུག་སྟངས། དེ་ཚོ་ཐམས་ཅད་ཀྱི་ཁྱད་པར་དང་ལྡན་པས་སྔོན་དུ་འབྱུང་པོ་ལ་གཏོར་མ་སྦྱིན་པར་བྱ་སྟེ་ཟེར། དེའི་དོན་ནི་ད་སྔོན་དུ་དེ་ནས་འབྱུང་པོ་ལ་གཏོར་མ་ད་ངེད་ཀྱི་ནམ་རྒྱུན་འདི་ལ་སྔོན་གཏོར་བ་ཟེར་གི་རེད། བགེགས་གཏོར་བ་ཟེར་གི་རེད་བ། ད་དེ་སྦྱིན་དགོས་རེད་ཟེར། ད་གཉིས་སུ། གལ་ཏེ་འདིའི་གཏོར་མས་འབྱུང་པོ་ཐམས་ཅད་མཆོད་པར་སེམས་ན་རྣལ་འབྱོར་པ་རྣམས་ལེགས་པར་འགྱུར་རོ་ཟེར། དེ་ནི་ད་འབྱུང་པོ་ཐམས་ཅད་ལ་དེ་ནས་ད་རང་ཉིད་དེ་འདི་སྒོམ་དགོས་འདུག་བ། རང་ཉིད་དེ་ནས་ད་ར་དེ་དཀྱིལ་འཁོར་གཙོ་བོ་ལ་སྒོམ། གཙོ་བོ་ལ་སྒོམ་དེ་ནི་དེ་ནས་བགེགས་ཐམས་ཅད་བཀུག་བགེགས་ཐམས་ཅད་བཀུག་དེ་ནི་དེ་ཚོ་ཐམས་ཅད་ལ་དེ་ནས་གཏོར་མ་སྦྱིན། གཏོར་མ་སྦྱིན་དེ་ནི་ད་ཁྱེད་རང་ཚོ་གཏོར་མ་གིས་ཚིམ་པར་གྱིས་ཟེར། ད་ངའི་སྒྲུབ་པ་འདི་མཐར་མ་ཕྱིན་གྱི་བར་དུ་ཁྱེད་རང་ཚོ་གི་དེ་ནི་སྒྲུབ་པ་ལ་བར་དུ་གཅོད་པ་མ་མཛད་ཟེར། དེ་ནི་དེ་ནི་བགེགས་ལ་གཏོར་མ་སྦྱིན་དེ་ནི་བགེགས་དེ་ཚོ་ཕར་བསྐྲད། དེ་དགོས་ཀྱི་རེད་ཟེར། དེ་ལྟར་ཟེར་བ་ཡིན་ན་རྣལ་འབྱོར་པ་ཐམས་ཅད་ལ་ད་དེ་གི་ད་སྒྲུབ་པ་ལ་བར་ཆད་འབྱུང་གི་མ་རེད་ཟེར། མི་མ་ཡིན་པ་དེ་ཚོ་ཐམས་ཅད་ཀྱི་བར་ཆད་མི་འབྱུང་དེ་ནི་འགྱུར་གྱི་རེད་ཟེར། ཞེས་དང་། མཁའ་འགྲོ་རྒྱ་མཚོ་དང་ཁྱད་པར་གསལ་མཛད་དང་འཚོ་བྱེད་ཀྱི་གཞུང་རྣམས་སུ་ཡང་སྒྲུབ་ཐབས་ཀྱི་དང་པོ་གཏོར་མ་སྦྱིན་པར་བཤད་དོ་ཟེར། ད་འདི་རྒྱ་གར་མཁའ་འགྲོ་རྒྱ་མཚོ་འདི་ད་ར་དེ་བདེ་མཆོག་གི་རྒྱུད་རེད་བ། དེ་ནང་བཞིན་ཅན་གྱི་ད་ཁྱད་པར་གསལ་མཛད་དང་གྲུབ་ཆེན་འཚོ་བྱེད་ཀྱི་གཞུང་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ་ཡང་དེ་ནི་སྒྲུབ་ཐབས་ཀྱི་དང་པོ་ལ་གཏོར་མ་སྦྱིན་པ་དེ་བཤད་ལེ་རེད་ཟེར། ད་འདི་གཏོར་མ་སྦྱིན་པ་དེ་ད་ལྟ་ངེད་ལ་ཡོད་རེད་བ། ད་རྒྱུད་ད་ར་དེ་སྒྲུབ་ཐབས་ཐམས་ཅད་ཚང་མ་གི་ནང་ལོགས་ལ་གཏོར་མ་འདུག་ཟེར་ནས་སྦྱིན་པ་དེ་ཡོད་རེད། དགོས་པ་ནི་ཟེར། ད་གཏོར་མ་སྦྱིན་པའི་དགོས་པ་ག་རེ་རེད་ཟེར་དུས་བགེགས་དང་ལོག་འདྲེན་གྱི་བར་ཆད་ཞི་བའི་དོན་དུ་ཡིན་ཏེ། བརྟག་གཉིས་སུ་བགེགས་དང་ལོག་པར་འདྲེན་པ་ལས་སེམས་ཅན་རྣམས་ཀྱི་སྲོག་བསྲུང་ཕྱིར་རྡོ་རྗེ་སེམས་དཔའི་གཏོར་མ་སྟེ་ཞེས་སོ་ཟེར། བགེགས་དང་ལོག་པར་འདྲེན་པ་ཟེར། ད་བགེགས་དང་ལོག་པར་འདྲེན་པ་ད་སྒྲུབ་པ་ལ་བར་ཆད་སེལ་མཁན། དེ་སོགས་ཐམས་ཅད་ལས། དེ་ནས་ད་སྒྲུབ་པ་པོ་རང་ཉིད་གཙོ་བོ་གྱུར་པ་གི་དེ་ནས་སེམས་ཅན་གཞན་གྱི་སྲོག་བསྲུང་བར་བྱ་བའི་ཕྱིར་དུ། དེ་ནས་རྡོ་རྗེ་སེམས་དཔའ་ཟེར་ན་ཅང་ད་འདི་གི་རྡོ་རྗེ་སེམས་དཔའ་འདི་གི་ཀྱེ་རྡོ་རྗེ་ཟེར་ན་རྡོ་རྗེ་སེམས་དཔའ་ཟེར་ན་མདོར་ན་དེ་ནས་ད་གི་སྟོན་པ་གསང་སྔགས་ཀྱི་སྟོན་པ་རྡོ་རྗེ་སེམས་དཔའ་གི་དེ་ནས་གཏོར་མ་གི་ཆོ་ག་དེ་བསྟན་པ་རེད་ཟེར། དེ་ནས་དེ་བཤད་པ་རེད། རྡོ་རྗེ་སེམས་དཔའི་གཏོར་མ་དེ་ཡིན། ད་འདི་ད་ལྟ་ངེད་ཀྱི་དེ་དཀྱིལ་འཁོར་གྱི་ཆོ་ག་ཚང་མ་གི་ནང་ལོགས་ལ་མགོ་ལ་དུ་རུ་ཟེར་ན་གཏོར་མ་ཡོད་རེད། བགེགས་ལ་གཏོར་མ་སྦྱིན་པ་དེ་ཡོད་རེད། དེ་ནས་འདི་གི་སྙན་བརྒྱུད་ཐམས་ཅད་ཀྱི་ཆོ་ག་ཐམས་ཅད་ནང་ག་ཅི་ར་མགོ་ལ་དེ་ནས་གཞི་བདག་ཐམས་ཅད་ལ་དང་པོ་གཏོར་མ་གཅིག་སྦྱིན། དེ་ནས་བགེགས་ལ་གཏོར་མ་གཅིག་སྦྱིན། དེ་འདྲ་ཟེར་གི་འདུག་བ། ད་ལྟ་ངེད་ཀྱི་ད་ར་དེ་ས་ཆོག་དེ་ཚོ་ཐམས་ཅད་ནང་ག་ཅི་ར་བགེགས་ལ་གཏོར་མ་སྦྱིན་པ་དེ་ཟེར། དེ་འདྲ་ཟེར་གི་ཡོད་རེད། ད་འདི་བཤད་པ་རེད་ཟེར། ད་དེ་རྒྱུད་ཀྱི་ནང་ན་ཟེར་བ་བཤད་པ་བལྟས་པ་ཡིན་ན་བརྟག་གཉིས་ཀྱི་ནང་ན་དེ་འདྲ་ཟེར་ནས་གསུངས་འདུག་ཟེར། དེ་བཞིན་དུ་དེ་ནས་མཁའ་འགྲོ་རྒྱ་མཚོ་གི་ནང་ན་བཤད་འདུག་ཟེར། དེ་མ་ཡིན་པ་གི་ད་གྲུབ་ཆེན་འཚོ་བྱེད་ཀྱི་གཞུང་ལ་སོགས་པ་དེ་ཚོ་ཐམས་ཅད་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་ཆོ་ག་གི་ནང་ལོགས་ལ་ཡང་ཐོག་མ་བགེགས་ལ་གཏོར་མ་སྦྱིན་པ་དེ་འདུག་གསུངས། དེ་ནས་དེ་གི་ཁུངས་དེ་བཤད་པ་རེད། ཞེས་སོ་ཟེར། དེ་ནས། ད་དེ་ནས་བཞག་ཡོང་ཕལ་ཆེར་ཆོག་ས་རེད་གོ། ན་དེ་གི་མཚམས་དེ་ནས་ཡང་དེ་སི་ར་མོ་ལ། འོ་ཡ་ད་དེ་ཤེས་ཀྱི་ལ་བཞག་ཡོང་ན་བསོད་ནམས་འདི་ཡིས།